From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་25ཕྱི་མ་དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་25ཕྱི་མ་དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་གཉིས་སུ་གྱེས་པའི་བོད་མི་རྣམས་ཀྱི་སེམས་ཤུགས་ནི་ཧ་ལས་དགོས་པ་ཞིག་རེད་ཅེས་བཀའ་གནང་ཡོད་པ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ། ད་ལྟ་ཐོག་མར་པད་མ་བདེ་ཆེན་ལགས་དང་བདེ་ཆེན་རྒྱ་མཚོ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོར་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་གཞུང་འབྲེལ་དཔོན་རིགས་ཁག་གིས་ཁ་སང་གཟའ་ཉི་མའི་ཉིན་གཏམ་བཤད་བྱས་པའི་ནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་ཆེས་མཐོའི་ཚོགས་འཛོམས་དེའི་སྔོན་ལ། ཨ་མི་རི་ཀའི་ཕྱོགས་ནས་དམར་ཤོག་རྒྱལ་ཁབ་དེའི་གཞུང་ལ་གུ་བཤངས་གང་ཡང་བྱ་རྒྱུ་མིན་ཞེས་བརྗོད་འདུག་དེའི་ཐོག་ཨ་རིའི་དབུས་གསང་བའི་ལས་ཁུངས་CIAཡི་འགན་འཛིན་མའིག་ཕོམ་ཕེའོ་ཡིས། ཁ་སང་གཟའ་ཉི་མའི་ཉིན་ཧྥོག་སི་གསར་འགྱུར་ལས་ཁང་ཐོག་ལ་བརྗོད་ཡ་ལ། ང་ཚོས་ཞི་འགྲིག་གི་ལས་དོན་དེ་དག་བྱེད་པའི་སྐབས་སུ་གུ་ཡངས་གང་ཡང་གཏོང་རྒྱུ་མིན་པ་དེ་མ་ནོར་བ་བྱེད་དགོས་ཅེས་གསུངས་འདུག་ཡང་ཁོང་གིས་མུ་མཐུད་བརྗོད་ཡ་ལ། བྱང་ཀོ་རི་ཡ་ནས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་བར་གྱི་དགོས་ངེས་ཀྱི་དམག་དོན་སྦྱོང་བརྡར་དེ་ཚོ་བྱེད་དུ་བཅུག་དགོས་པ་དང་། དེ་བཞིན་རྒྱལ་ཁབ་དེ་ཡིས་སོ་སོའི་དམག་དོན་ཐད་ལ་རྡུལ་ཕྲན་གོ་མཚོན་མེད་པ་བྱེད་ཕྱོགས་ཐད་གོ་བསྡུར་བྱ་རྒྱུ་གྲོས་གཞིའི་ནང་ཚུད་པ་བྱེད་དགོས་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་ཕོ་བྲང་དཀར་པོའི་མགྲིན་ཚབ་རཱཇ་ཤཱ་ཡིས་ABCགསར་འགྱུར་ལས་ཁང་ལ། སྲིད་འཛིན་ཁྲོམ་ལ་དེ་སྔ་ལམ་ལྷོང་མ་ཕྱིན་པའི་སྲིད་ཇུས་ཁག་ཅིག་རྩིས་ལེན་དགོས་ཐུག་ཡོད་ན་ཡང་། ད་ཆ་ཁོང་ནས་བྱང་ཀོ་རི་ཡ་ཐོག་ལ་གནོན་ཤུགས་ཇེ་ཆེར་འགྲོ་བའི་སྲིད་ཇུས་ཤིག་ལག་བསྟར་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག་རྒྱ་ནག་དབུས་དམར་ཤོག་ཚོགས་པས་དུས་ཐུང་གཟའ་འཁོར་གཉིས་ཀྱི་ནང་རྩ་ཁྲིམས་ལ་བཟོ་བཅོས་བྱས་ནས། སྲིད་འཛིན་གྱི་ལས་དུས་ཚད་བཀག་ཡོད་པའི་དེ་སྔའི་གཏན་འཁེལ་དེ་མེད་པ་བཟོས་ཏེ། ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་དུས་མི་ཚེ་གཅིག་རིང་འཁུར་ཆོག་པ་བཟོས་ནས། ཞི་ཅིན་ཕིང་གི་དབང་ཤུགས་ལ་ཤུགས་སྣོན་ཆེན་པོ་བརྒྱབ་ཡོད་པ་རེད། རེས་གཟའ་ཉི་མའི་ཉིན་དབུས་དམར་ཤོག་ཚོགས་པས་སྲིད་འཛིན་ལས་དུས་གཉིས་ལས་ཆད་མ་ཆོག་པའི་གཏན་འཁེལ་དེར་འགྱུར་བ་བཏང་བ་ཚུད་པའི་དེ་མིན་གྱི་དོན་ཚན་20ཙམ་ལ་ཡང་བསྒྱུར་བཅོས་བྱས་ཡོད་པ་རེད། དེ་བཞིན་དབང་ཆ་མེད་པའི་རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་ཟེར་བ་དེ་ནས་གོང་གསལ་གྱི་བསྒྱུར་བཅོས་དེ་དག་ཐད་འོས་ཤོག་འཕེན་པའི་སྐབས། འོས་ཤོག་ལྔ་མ་གཏོགས་ཚང་མས་མོས་མཐུན་གྱི་འོས་ཤོག་འཕེན་ཡོད་པ་དང་། དེ་ཡང་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ལ་འཐུས་མི་3000ཡོད་པ་ནས་འཐུས་མི་2958ཀྱིས་འོས་ཤོག་འཕེན་ཡོད་པ་དང་། དེ་མིན་འོས་ཤོག་ཆེས་ཉུང་ཤས་ཤིག་ནས་འོས་ཤོག་འཕེན་མེད་པ་རེད། སྲིད་འཛིན་གྱི་ལས་དུས་གཉིས་ཀྱི་དུས་བཀག་མེད་པ་བཟོ་ཡས་དེ་སྤྱི་ཟླ་2པའི་ནང་ནས་དྲིལ་བསྒྲགས་བྱས་ནས། དུས་ཐུང་ནང་དམངས་གཙོ་ཚོགས་པའི་གཏན་འཁེལ་ཐག་གཅོད། དུས་ཐུང་ནང་དམར་ཤོག་ཚོགས་པའི་གཏན་འཁེལ་ཐག་གཅོད་བྱས་ཡོད་པ་དང་། དུས་བཀག་མེད་པ་བཟོ་ཡས་དེ་ཆེད་དུ་དེ་གོང་དྲིལ་བསྒྲགས་ཤུགས་ཆེ་བྱས་ནས། དེར་རྒྱལ་ཡོངས་མི་དམངས་ཀྱིས་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཚུལ་དང་། མི་དམངས་ནས་བརྩི་བཀུར་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཚུལ། མི་དམངས་ཀྱི་བསམ་ཚུལ་ཡིན་ཚུལ་སོགས་ཀྱི་དྲིལ་བསྒྲགས་ཤུགས་ཆེན་བྱས་ཡོད་པ་དང་། དེ་མིན་གསར་འགྱུར་ཐོག་དེར་ཕྲན་བུའི་མོས་མཐུན་མེད་པའི་བསམ་ཚུལ་དང་སྐྱོན་བརྗོད་རེ་བྱེད་མཁན་བྱུང་ན། འཕྲལ་མར་དེ་དག་མཐོང་རྒྱུ་མེད་པ་བཟོ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་ཡིས་སི་རི་ཡ་ཡིས་ཤར་ཕྱོགས་གའུ་ཏཱ་ས་གནས་ནང་ལ་གནས་སྤོས་བྱེད་མཁན་གྱེན་ལོག་པའི་ཐོག་བཙན་རྒོལ་བྱས་པའི་ནང་ལ་སོལ་རླངས་ཀྱི་དུག་རྫས་བེད་སྤྱོད་བྱས་ཡོད་ན། དེ་ནི་ཧ་ཅང་ལྐུགས་རྟགས་ཀྱི་ངན་སྤྱོད་ཞིག་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་སྐུ་ཞབས་མེ་ཊིས་ཡིས་ཁ་སང་གཟའ་ཉི་མའི་ཉིན་ཨོ་མོན་ནང་ལ་ཕྱོགས་བསྐྱོད་གནང་བའི་སྐབས་སུ་གསར་འགོད་པར་གཏམ་བཤད་བྱས་དོན་ལ། ཁོང་ནས་དཔང་རྟགས་ར་སྤྲོད་འདི་ཡིན་ཟེར་སྟོན་ཡ་མེད་ན་ཡང་། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཡི་དམག་དཔུང་གིས་རྒྱལ་ས་ཌེ་མཱ་སི་ཀཱས་ཡི་ཕྱི་ལོགས་སུ་གཟའ་འཁོར་གསུམ་གྱི་རིང་ལ་གྱེན་ལོག་པར་འཐབ་རྒོལ་བྱས་པའི་སྐབས་སུ། གོ་མཚོན་གྱི་ནང་ལ་སོལ་རླངས་ཁོ་ལོ་རིན་དུག་རྫས་བེད་སྤྱོད་བྱས་ཡོད་པའི་གནས་ཚུལ་འབྱོར་བྱུང་ཞེས་གསུངས་འདུག་ཁུལ་དེར་སི་རི་ཡའི་དམག་དཔུང་གིས་བཙན་རྒོལ་གྱི་འོག་ལ་གྱེན་ལོག་པའི་ནང་ནས་མི་གྲངས་1000་ཙམ་ཞིག་ལ་སྲོག་སྐྱོན་བཏང་ཡོད་པ་དང་། སྲོག་སྐྱོན་ཕྱིན་པའི་ནང་དུ་200་ནི་བུ་ཕྲུག་ཡིན་པ་རེད་འདུག་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་མེ་ཊིས་ཡིས་བརྗོད་ཡ་ལ། སི་རི་ཡའི་དམག་དཔུང་གིས་ཆེད་དུ་མངགས་ནས་བྱས་མིན་བརྗོད་དཀའ་ན་ཡང་། ཁོང་ཚོས་དེར་སྨན་ཁང་ཁག་གི་ཐོག་ལ་བཙན་རྒོལ་ཤུགས་ཆེ་བཏང་པའི་གནས་སྟངས་ཡོད་པ་དེ་ནི་ཧ་ཅང་སེམས་འཚབ་བྱེད་གཞི་ཞིག་རེད་ཅེས་བརྗོད་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་རེས་གཟའ་ཉི་མའི་ཉིན་ཁེན་ཡ་ལ་རྒྱུན་ལྡན་ལྟར་འཚམས་འདྲི་གནང་རྒྱུ་བསྐྱར་གསོ་གནང་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་དྲུང་ཆེ་མཆོག་སྐུ་ཁམས་བདེ་མིན་ལ་བརྟེན་ནས་ཁོང་གི་འཚམས་འདྲིའི་ལས་འཆར་ཁ་ཤས་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། དྲུང་ཆེ་ཊི་ལར་སན་གྱིས་རེས་གཟའ་ཉི་མའི་ཉིན་ལོ་20་གོང་ལ་རྒྱལ་ས་ནོ་རི་པི་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་ལ་གཏོར་རྒོལ་བྱས་པའི་འོག་འདས་གྲོངས་ཕྱིན་པ་ཚོའི་ཆེད་དུ་མེ་ཏོག་ཆུན་པོ་ཕུལ་གནང་ནས་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། ཁོང་ནས་གསུངས་དོན། ང་ཚོ་ཚང་མས་ཤེས་པ་ནི། སྤྱི་ལོ་1998་ལོར་འཇིགས་སྐུལ་དྲག་སྤྱོད་པས་ནེ་རུ་པི་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་ལ་གཏོར་རྒོལ་བྱས་པ་དང་། ཁོང་ཚོས་དེ་ནི་ཁེན་ཡ་དང་ཨ་མི་རི་ཀའི་མི་དམངས་ཀྱི་སྙིང་སྟོབས་རྩ་མེད་བཟོ་རྒྱུའི་ཆེད་དུ་ཡིན་པས། ཡིན་ནའི་དེ་ནི་ནོར་འཁྲུལ་ཆེན་པོ་དང་དམིགས་བསལ་གྱི་ནོར་འཁྲུལ་ཞིག་རེད་ཞེས་འགྲེལ་བརྗོད་དང་། ལོ་20་ཕྱིན་ཚར་བ་དང་། ང་ཚོས་འདི་གར་རྐྱེན་འདས་ཕྱིན་པ་ཚོའི་ཆེད་དུ་གུས་འདུད་ཞུ་གི་ཡོད་ཞེས་འགྲེལ་བརྗོད་གནང་འདུག་སྐབས་དེ་དེ་གར་དེ་སྔ་འབར་རྫས་ཀྱི་གཏོར་རྒོལ་འོག་གསོན་པོར་གནས་པའི་ཇོ་ཤི་ཨོ་ཀིན་ཏོ་ཡོད་པ་རེད། ཁོང་ནི་དེ་སྔ་གཞུང་ཚབ་ཁང་གི་སྐུ་སྲུང་ཉེན་རྟོག་པ་ཞིག་ཡིན་པ་དང་། ཁོང་གི་རྐང་པ་གཉིས་ཀ་འབར་རྫས་ཀྱི་གཏོར་སྐྱོན་འོག་མེད་པ་བཟོས་ཡོད་པ་དང་། དེ་ནས་རྗེས་ལ་ཁོང་ནས་ཨ་མི་རི་ཀའི་གཞུང་ཚབ་ཁང་ནང་མུ་མཐུད་ནས་ལས་ཀ་བྱས་ཡོད་པ་དང་། ཁོང་ནས་བརྗོད་དོན། གནམ་གཤིས་གྲང་མོ་བསྟན་པའི་སྐབས་ཁོང་གི་རྐང་པར་ན་ཟུག་གཏོང་གི་ཡོད་པ་བཤད་བཞག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གསུངས་དོན། ཕྱི་སྲིད་དྲུང་ཆེ་ཊི་ལར་སན་ཕྱག་ལས་ཐུགས་བྲེལ་ཆེ་བའི་རྐྱེན་པས་སྐུ་ངལ་གསོ་དགོས་ཀྱི་ཡོད་པའི་གསལ་སྟོན་གནང་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་འཛམ་གླིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། དབྱིན་ཡུལ་གྱི་འཕྲོད་བསྟེན་ལས་ཁུངས་ཀྱི་མི་སྣས་ཁ་སང་གཟའ་ཉི་མའི་ཉིན་གཏམ་བཤད་བྱས་ཡ་ལ། ཉེ་ཆར་དབྱིན་ཡུལ་གྱི་ནང་ལ་དེ་སྔའི་ར་ཤི་ཡའི་སོ་པ་ཞིག་དམར་བསད་གཏོང་ཐབས་བྱས་པའི་དོགས་གཞི་ཕོག་པའི་དོན་རྐྱེན་དེའི་ནང་ལ། མི་དེ་དང་དེའི་བུ་མོའི་ཐོག་རྩ་གཏུག་བཏང་པའི་བཟོ་ལྟ་ཡོད་པའི་འགྲེལ་བརྗོད་བྱས་པ་དང་སྦྲགས། སྤྱི་ཟླ་3་པ་འདིའི་ཚེས་4་དང་5་བཅས་སུ་དབྱིན་ཡུལ་གྱི་ལྷོ་ནུབ་ས་གནས་སོལ་སི་བེ་རི་ནང་ཡོད་པའི་མིལ་ཞེས་པའི་ཆང་ཁང་དེ་དང་། དེ་བཞིན་ཛི་ཛི་ཞེས་པའི་ཟ་ཁང་བཅས་ལ་སྐྱོད་མཁན་སུ་འདྲ་ཡིན་རུང་ལྟེམ་ཆ་བྱས་ཏེ་སོ་སོའི་གོས་ལོག་ཁག་འཁྲུ་དགོས་པའི་ལམ་སྟོན་བྱས་འདུག་ཁོང་རྣམས་ཀྱིས་ལམ་སྟོན་གནང་ཡ་ལ། རྩ་བའི་དེར་ཡོད་པའི་རྩ་གཏུག་གི་ཤུལ་ལས་ཚབས་ཆེའི་ནད་གཞི་གང་ཡང་འབྱུང་རྐྱེན་མེད་ན་ཡང་། གལ་ཏེ་གོན་ཆས་སོགས་རྩ་གཏུག་ཕྲན་བུ་འགོས་ཡོད་ན་ཡང་། དེ་ཚོ་འཕྲལ་དུ་མ་བཀྲུས་པ་ཡིན་ན་རིམ་བཞིན་ནད་གཞི་ཕོག་སྲིད་པ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་སྔའི་ར་ཤི་ཡའི་སོ་པ་སེར་ཀི་སི་ཀི་རི་ཕཱལ་དང་ཁོ་པའི་བུ་མོ་ཡུ་ལི་ཡ་གཉིས་ལ་རྩ་གཏུག་ཕོག་སྟེ། ད་ལྟའི་ཆར་སྨན་ཁང་ནང་ལ་ཚབས་ཆེའི་གནས་སྟངས་འོག་གནས་མུས་ཡིན་པ་རེད། རྩ་བའི་དོན་རྐྱེན་དེ་བྱེད་གཏེ་སུ་ཡིན་ཐད་ལ་རྩད་གཅོད་འཕྲལ་དུ་བྱེད་ཐུབ་མེད་ན་ཡང་། མང་པོ་ཞིག་གིས་ར་ཤི་ཡ་ལ་དོགས་པ་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ར་ཤི་ཡ་ཡིས་དོགས་ཟོན་དེ་རིགས་ལ་ངོས་ལེན་མེད་ཅེས་བརྗོད་འདུག་དེ་སྔ་ཀོ་ལོམ་བི་ཡའི་FARC་ཟེར་བའི་དྲག་པོའི་ཚོགས་པ་དེས་མཚོན་ཆ་བཞག་ནས་ཆབ་སྲིད་ཀྱི་ལས་འགུལ་ནང་ཞུགས་ནས། ཀོ་ལོམ་བི་ཡའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་འོས་མིའི་འགྲན་བསྡུར་ནང་ཞུགས་ཡོད་པ་རེད། ད་རེས་ནི་དུས་རབས་ཕྱེད་ཀའི་ནང་ཡུལ་དེའི་དྲག་པོའི་འཇབ་དམག་སྒྲིག་འཛུགས་FARC་ཟེར་བ་དེ་ཞི་བའི་ཐོག་ནས་འོས་འདེམས་ནང་ཞུགས་པ་དང་པོ་ཡིན་པ་དང་། དེར་བརྟེན་ཆབ་སྲིད་ཚོགས་པས་བརྗོད་དོན། ཡུལ་དེའི་སྲིད་འཛིན་ཨོན་མི་ལུ་སན་ཏྲོས་ཡིས་དྲག་པོའི་སྒྲིག་འཛུགས་ཀྱི་ཞི་བའི་གྲོས་ཆོད་ལ་མཚན་རྟགས་བཀོད་གནང་ཡོད་པའི་གསལ་སྟོན་བྱས་པ་དང་། ཀོ་ལོམ་བི་ཡའི་སྲིད་གཞུང་དང་གཡོན་ཕྱོགས་FARC་སྒྲིག་འཛུགས་དབར་གྱི་ཞི་བའི་གྲོས་ཆོད་བཞག་ནས་མིང་རྟགས་བཀོད་པ་དེ་ནི་ཡུལ་དེའི་ནང་གྱེན་ལོག་སྒྲིག་འཛུགས་དེས་ལོ་བཅུ་ཕྲག་ཁ་ཤས་ནང་དྲག་པོའི་ཟིང་ཆ་བསླངས་པ་དེ་སྤྱི་ལོ་2016་ལོར་མཇུག་སྒྲིལ་བ་ཞིག་མཚོན་གྱི་ཡོད་པ་དང་། དྲག་པོའི་སྒྲིག་འཛུགས་གསར་བརྗེའི་དྲག་པོའི་སྟོབས་ཤུགས་ཟེར་བའི་མིང་ལ་ཕྲན་བུ་བརྗེ་བསྒྱུར་བྱས་ནས་དྲག་པོའི་སྟོབས་ཤུགས་ཟེར་བ་མིན་པར་གསར་བརྗེའི་སྟོབས་ཤུགས་ཟེར་བར་མིང་བཏགས་ཡོད་པ་དང་། ཞི་བའི་གྲོས་ཆོད་དེའི་ནང་FARC་ ཚོགས་པར་གྲོས་ཚོགས་ནང་འཐུས་མི་གདན་གྲངས་10་འགན་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཉི་མའི་ཉིན་སླར་ཡང་དྲ་རྒྱའི་ཡིག་ཆུང་ཊུའི་ཊར་ཐོག་ལ་ཕྱོགས་འགལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་དང་རྒྱལ་ཡོངས་གསར་འགྱུར་བརྒྱུད་ལམ་ཁག་ལ་ཁ་རྡུང་བཏང་ཡོད་པ་རེད། ཁོང་གིས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཤེས་འཇོན་གཉིས་ལྡན་གྱི་མི་སྣ་བརྒྱ་ཕྲག་མང་པོའི་ཐོག་ལ་འཕྲལ་དུ་ཆོག་མཆན་སྤྲད་དེ་ལས་གནས་ནང་འཛུལ་དུ་མ་བཅུག་པར་འགོག་རྐྱེན་བཟོ་གི་ཡོད་པའི་འགྲེལ་བརྗོད་བྱས་ཏེ། དེ་འདྲའི་ཆ་ནས་ཕྱི་སྲིད་ལས་ཁུངས་ཀྱི་ནང་ལ་སྔར་བྱུང་མྱོང་མེད་པའི་ལས་བྱེད་ཀྱི་ས་མིག་སྟོང་པ་མང་པོ་ཞིག་མ་བཀང་བར་ལྷག་ཡོད་རེད་ཅེས་བརྗོད་འདུག་ཁོང་གི་ཡིག་ཆུང་ཊུའི་ཊར་ནང་ལ་གྲོས་ཚོགས་གོང་མའི་བྱེད་ལུགས་དེ་དག་ལ་བརྟེན་ནས་གཞུང་ཚབ་པ་དང་ལས་བྱེད་གཞན་མང་པོ་ཞིག་ལས་གནས་ཐོག་ཕེབས་རྒྱུར་འགོར་གཞི་ཆེན་པོ་ཡོང་གི་འདུག་ཅེས་གསུངས་ཡོད་པ་རེད། འོན་ཀྱང་སྐུ་ཞབས་ཊམ་ནས་སྲིད་འཛིན་གྱི་གོ་གནས་བཞེས་ཏེ་ད་ཆ་ལོ་གཅིག་དང་ཟླ་བ་གཅིག་འགྲོ་གི་ཡོད་ན་ཡང་། གཞུང་ཚབ་པ་དང་ཕྱི་སྲིད་ལས་བྱེད་མང་པོ་ཞིག་བསྐོས་མ་ཐུབ་པར་ལུས་ཡོད་པ་དང་། ད་ཆ་ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གྲོས་མོལ་གནང་གཏན་ཡིན་པའི་གསལ་བསྒྲགས་གནང་ཡོད་ན་ཡང་། གྲོས་མོལ་དེ་ཚོའི་གོ་སྒྲིག་དང་གྲ་སྒྲིག་བྱེད་མཁན་ལྷོ་ཀོ་རི་ཡ་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཞིག་བསྐོ་གཞག་མ་བྱུང་བར་ལུས་ཡོད་པ་རེད། ཧོང་ཀོང་ལ་རེས་གཟའ་ཉི་མའི་ཉིན་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཁ་གསབ་འོས་འདེམས་བྱས་ཡོད་པ་རེད། འོས་མི་15འི་ནང་ནས་འོས་མི་བཞིས་དམ་བཅའ་བྱ་རྒྱུའི་གནད་དོན་ཐད། འོས་མིའི་ཐོབ་ཐང་མེད་པ་བཟོས་པའི་དམངས་གཙོ་ཚོགས་པའི་འཐུས་མིའི་རྐུབ་སྟེགས་སྟོང་པར་ལུས་ཡོད་པ་དེ་ཡིན་པ་དང་། དེ་ནི་སྤྱི་ལོ་2016་ལོར་སྐབས་དྲུག་པའི་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་དམ་བཅའ་བཞག་པའི་སྐབས། འོས་མི་དྲུག་ནས་ས་ཁུལ་གྱི་ཁྲིམས་བཤེར་དམ་འབུལ་གྱི་གཏན་འཁེལ་ལྟར་དམ་བཅའ་བཞག་མེད་པར་ཁྲིམས་འགལ་བྱས་ཡོད་པ་བཤད་ཡོད་པ་དང་། ཧོང་ཀོང་རང་བཙན་འུར་སྒྲོག་བྱས་པའི་ཉེས་འཛུགས་འོག་ཁོང་ཚོའི་གྲོས་ཚོགས་ཀྱི་འཐུས་མིའི་འོས་མིའི་ཐོབ་ཐང་མེད་པ་བཟོས་པས། ད་རེས་འཐུས་མི་ཁ་གསབ་དྲུག་བྱེད་རྒྱུའི་ནང་ནས་བཞི་ཡིན་པ་དང་། ད་དུང་གཉིས་ནས་ཁྲིམས་གཏུག་བྱེད་བཞིན་པའི་སྒང་ཡིན་པས། རྗེས་ལ་ཁ་གསབ་བྱེད་རྒྱུ་ཡིན་པ་རེད། ད་རེས་ཀྱི་ཁ་གསབ་འོས་འདེམས་ནང་ཧོང་ཀོང་རང་ཐག་རང་གཅོད་ཚོགས་པའི་གཞོན་ནུ་ལས་འགུལ་པ་ཀྲོའུ་ཏིང་སོགས་དམངས་གཙོ་ཕྱོགས་ཁག་གི་འོས་མི་འོས་འདེམས་ནང་ཞུགས་རྒྱུ་བཀག་སྡོམ་བྱས་ཡོད་པས། ཕྱོགས་འགལ་ཚོགས་པའི་འོས་མི་བཞི་བཏོན་ཡོད་པ་དང་། འོས་ཤོག་ཡོད་ན་སྟོབས་ཤུགས་ཡོད་པ་དང་འོས་མིའི་ཐོབ་ཐང་མེད་པ་བཟོས་པར་འཇིགས་སྣང་བྱེད་མི་དགོས་ཞེས་བཤད་ཀྱི་ཡོད་ན་ཡང་། འོས་ཤོག་འཕེན་རྗེས་ལ་དམངས་གཙོ་ཚོགས་པའི་འཐུས་མིའི་འོས་མི་རྣམས་ཡང་ནས་ཡང་དུ་འོས་མིའི་ཐོབ་ཐང་མེད་པ་བཟོས་པར་ཧོང་ཀོང་གི་མི་མང་རྣམས་རེ་ཐག་ཆད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་དེ་སྔའི་ཡུ་གོ་སི་ལ་ཝི་ཡའི་རྒྱལ་ཕྲན་མེག་སི་ཌོ་ནི་ཡའི་གྲོང་ཁྱེར་བི་ཏོ་ལ་ནང་ལ་མི་མང་སྟོང་ཚོ་མང་པོས་དེ་སྔ་དམག་ཆེན་གཉིས་པའི་སྐབས་སུ་ནཱ་ཛིའི་དྲག་སྤྱོད་པའི་ལག་འོག་ཏུ་ཆེས་གདུག་རྩུབ་ཀྱི་དཀའ་ངལ་མྱོང་མཁན་མི་མང་ལ་ངག་བཅད་ཀྱི་ལམ་ནས་མྱ་ངན་གུས་འདུད་ཞུས་ཡོད་པ་རེད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་རིམ་ཁག་ཅིག་སྤེལ་འཆར་ཡོད་པ་དེ་དག་བཞུགས་སྒར་རྡ་རམ་ས་ལར་སྤོ་དགོས་བྱུང་ཡོད་པ་དེ། རྒྱ་གར་གཞུང་ལ་རྒྱ་ནག་གི་ཕྱོགས་ནས་གནོན་ཤུགས་འཕྲད་པར་བརྟེན་ནས་ཡིན་སྲིད་པར་མི་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་སྟབས། འདིའི་ཐད་ཨ་མི་རི་ཀའི་CNN་བརྙན་འཕྲིན་ཁང་གི་གསར་འགོད་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པར་མགོན་པོ་མཆོག་གིས། དེའི་ཐད་ཐུགས་ཁྲལ་མེད་ལུགས་བཀའ་གནང་བ་དང་འབྲེལ། གལ་ཆེ་ཤོས་དེ་ནི་རང་གི་སེམས་ཀྱི་འདུ་ཤེས་དང་བོད་མིའི་སྙིང་སྟོབས་རེད་ཅེས་བཀའ་གནང་ཡོད་པའི་སྐོར་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ལྡི་ལིའི་ནང་གི་མཛད་འཆར་ཁག་ཅིག་ཕྱིར་བཤོལ་གནང་དགོས་བྱུང་བར་ཐུགས་དགྱེས་མི་འདུག་ཅེས་བཀའ་གནང་འདུག། དེ་ཡང་ཕྱི་ལོ་1959་ལོར་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། གང་གི་ཞབས་རྗེས་སུ་བོད་མི་སྟོང་ཕྲག་མང་པོ་རྒྱ་གར་ལ་བཙན་བྱོལ་དུ་ཡོང་དགོས་བྱུང་ནས། ད་ཆ་མི་ལོ་ཧྲིལ་བོ་60་འཁོར་ཉེར་ཡོད་པར་བརྟེན། དུས་ཡུན་དེའི་རིང་ལ་བཙན་བྱོལ་བོད་མི་རྣམས་ལ་ཟས་གོས་གནས་མལ་གྱི་མཐུན་རྐྱེན་ཡོངས་སུ་རྫོགས་པ་མཁོ་སྤྲོད་གནང་མཁན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ཆེད་དུ། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་འདི་འཁོར་མར་ལས་འགུལ་འདྲ་མིན་སྤེལ་རྒྱུའི་འཆར་གཞི་ཡོད་པ་མ་ཟད། ཟླ་བ་འདིའི་ཟླ་མཇུག་དང་ཟླ་བ་རྗེས་མའི་འགོ་སྟོད་བཅས་སུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་མཛད་སྒོ་ཁག་ཅིག་སྤེལ་རྒྱུའི་གྲ་སྒྲིག་གནང་ཡོད་ཀྱང་། མཛད་སྒོ་དེ་ཚོར་རྒྱ་གར་གཞུང་གི་དབུ་ཁྲིད་མི་སྣ་ཚོ་ཕེབས་ཞུགས་གནང་རྒྱུ་མེད་ལུགས། ཉེ་དུས་རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་ནས་ལམ་སྟོན་གནང་བའི་གནས་ཚུལ་ཐོན་པར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་དང་ལས་འགུལ་དེ་དག་བཞུགས་སྒར་ལ་སྤོ་རྒྱུའི་ཐག་གཅོད་གནང་དགོས་བྱུང་ཡོད་པ་དང་། རྒྱ་གར་གཞུང་གི་གནང་ཕྱོགས་དེ་རྒྱ་ནག་གི་ཕྱོགས་ནས་གནོན་ཤུགས་འཕྲད་པས་ཡིན་སྲིད་པར་མང་པོས་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་བཞིན་པ་རེད། ཨ་མི་རི་ཀའི་CNNབརྙན་འཕྲིན་ཁང་གི་རྒྱ་གར་དང་ཨེ་ཤི་ཡའི་གསར་འགྱུར་ཚན་པའི་གསར་འགོད་པ་ཝིར་སང་གྷི་ཝི་ཡིས། སྤྱི་ཟླ་གསུམ་པའི་ཚེས་པ་10ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གཞུང་གིས་མི་འདོད་པའི་རྣམ་འགྱུར་བསྟན་པར་བརྟེན་ནས། རྒྱ་གར་གཞུང་གིས་གང་ཉིད་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་གང་ཡང་སྤེལ་རྒྱུ་མིན་པའི་ཐག་གཅོད་བྱས་པ་དེ་ལ་ཐུགས་ཕམ་ཡོང་གི་མི་འདུག་གམ་ཞེས་བཀའ་འདྲི་ཞུས་པར་མགོན་པོ་མཆོག་གིས། No, just I don't like, you see, these formality. Yeah, you don't like some formal function and nice speech. Doesn't matter. Really? Important is here. ནམ་རྒྱུན་མཛད་སྒོ་འཚོགས་རྒྱུ་དང་གཏམ་བཤད་བྱ་རྒྱུའི་ལམ་སྲོལ་དེ་རིགས་ལ་ངོས་རང་དགའ་བོ་གང་ཡང་མེད། དེ་ཚོ་གལ་ཆེན་པོ་གང་ཡང་མ་རེད། དེ་ལས་གལ་ཆེ་བ་དེ་ནི་འདི་རེད་ཅེས་དགོས་སྙིང་ལ་ཆ་བཞག་གནང་སྟེ་བཀའ་གནང་བ་དང་འབྲེལ། ད་ལྟ་གཞིས་བྱེས་བོད་མི་ས་ཡ་དྲུག་ཡོད་པ་དེ་རྣམས་ཀྱི་སྙིང་སྟོབས་ནི་ཧ་ལས་པ་ཞིག་ཡོད་པ་དེ་གལ་ཆེན་པོ་ཡིན་ཞེས་བཀའ་ལན་གནང་ཡོད་འདུག། དེ་དང་འབྲེལ་ཏེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་བརྒྱ་ཆ་99ནི་ནང་པ་སངས་རྒྱས་པའི་ཆོས་ལ་དད་མོས་བྱེད་མཁན་ཡིན་ཞིང་། དེ་འཕྲོས་བརྒྱ་ཆ་1དེ་ཁ་ཆེ་དང་ཡེ་ཤུ་ཡིན་པ་བཀའ་གནང་བ་དང་སྦྲགས། བོད་མི་རྣམས་ཀྱི་དད་མོས་བྱ་ཡུལ་བོད་བརྒྱུད་ནང་བསྟན་ནི་རྒྱ་གར་འཕགས་པའི་ཡུལ་ནས་དར་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་པ་དང་། དད་པ་གཙོ་བོ་མི་བྱེད་པར་དཔྱད་པ་གཙོ་བོར་བྱས་པའི་དཔལ་ནཱ་ལེནྡྲའི་ལྟ་གྲུབ་ལ་སློབ་སྦྱོང་བྱས་ཏེ་ཉམས་ལེན་བྱ་རྒྱུ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་ཞེས་བཀའ་གནང་འདུག། གསར་འགོད་པས་རྒྱ་གར་གཞུང་གི་ཐག་གཅོད་འདིའི་ཐད་མགོན་པོ་མཆོག་ལ་ཡང་བསྐྱར་བཀའ་འདྲི་ནན་ཏན་གྱིས་ཞུས་པར་༧གོང་ས་མཆོག་གིས། So long Tibetan sort of knowledge about Buddha Dharma through reason, more self-confidence. Then see the totalitarian Marxism, very narrow-minded, short-sighted. ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཞིག་ཡིན་ཟེར་གྱི་ཡོད་སྟབས། སངས་རྒྱས་ཀྱི་བསྟན་པའི་ཆོས་ལ་ང་ཚོས་ཤེས་ནས་དད་པ་ཐོབ་པ་ཞིག་དང་ཉམས་ལེན་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པས། དེ་དོན་ངས་རྟག་ཏུ་ནན་བརྗོད་བྱེད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་ལ་སློབ་གཉེར་བྱས་པ་ཡིན་ན། དེའི་ཐོག་ནས་རང་སེམས་འདུལ་རྒྱུ་དང་། རང་གིས་རང་ལ་གདེང་ཚོད་སླེབས་ཐུབ་པ་ཞིག་ཆགས་ཀྱི་རེད། སྲིད་དབང་གཅིག་སྡུད་ཀྱི་དམར་པོའི་རིང་ལུགས་ནི་དེ་ལས་ལྡོག་སྟེ། བསམ་བློ་ཧ་ཅང་གི་གུ་དོག་པོ་དང་མིག་རྒྱང་ཧ་ཅང་ཐུང་བ་ཞིག་རེད་ཅེས་བཀའ་གནང་བ་དང་འབྲེལ། སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་གྱི་ཆ་ནས་བྱས་ན། ང་རང་ཡང་མར་ཁེ་སི་རིང་ལུགས་པ་ཅིག་ཡིན། གང་ལ་ཞེ་ན། སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་གྱི་ནང་དོན་གཙོ་བོ་ནི། དཔལ་འབྱོར་གྱི་ཡོང་སྒོ་ཚང་མ་འདྲ་འདྲ་བགོ་འགྲེམས་བྱ་རྒྱུ་ཤོད་ཀྱི་ཡོད་པ་དེ་ནི་ཡག་པོ་རེད། དེ་བཞིན་ལས་རྩོལ་མི་མང་ལ་དམིགས་བསལ་གྱི་ཐོབ་ཐང་ཡོད་པ་ནན་བརྗོད་བྱེད་ཀྱི་ཡོད་པ་དེ་ནི་ངོ་མཚར་སྐྱེ་དགོས་པ་ཞིག་རེད་ཅེས་བཀའ་གནང་བ་དང་འབྲེལ། དམར་པོའི་རིང་ལུགས་ཀྱི་ལྟ་སྤྱོད་ངོ་མ་ལག་བསྟར་བྱས་པ་ཡིན་ན། དེ་འདྲའི་དགེ་མཚན་ཡོད་པ་ཞིག་ཡིན་ན་ཡང་། དེང་སང་གི་རྒྱ་ནག་ནི་མིང་ཙམ་གྱི་དམར་པོའི་རིང་ལུགས་པ་ཅིག་ཡིན་པ་ལས། དོན་དངོས་ཐོག་སྲིད་དབང་གཅིག་སྡུད་རིང་ལུགས་པར་གྱུར་ཡོད་ཅེས་བཀའ་གནང་ཡོད་འདུག། CNNབརྙན་འཕྲིན་ཁང་གི་གསར་འགོད་པ་སང་གྷི་ཝི་ཡི་བཀའ་འདྲིའི་ལས་རིམ་དེའི་ནང་། 1974ལོ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་གྱི་འོག་བོད་མི་རྣམས་ཀྱིས་དངོས་ཡོད་གནས་ཚུལ་ལ་བསམ་གཞིག་བྱས་པའི་ཐོག་ནས། བོད་རང་བཙན་མི་རྩོད་པར། བོད་ས་ཡོངས་རྫོགས་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཞིག་ཡོང་ཐབས་སུ་འཐབ་རྩོད་བྱ་རྒྱུའི་ཐུགས་ཐག་བཅད་པའི་སྐོར་ལ་ཡང་བཀའ་གནང་སྟེ། དེ་ནས་བཟུང་སྟེ་རྒྱ་ནག་གཞུང་དང་འབྲེལ་མོལ་འགོ་འཛུགས་གནང་བའི་སྐོར་གྱི་བརྒྱུད་རིམ་རྣམས་ཞིབ་ཕྲ་ངོ་སྤྲོད་གནང་ཡོད་ཅིང་། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། Every Chinese who knows we are not seeking separation, we simply seeking the right which mentioned in Chinese constitution. ང་ཚོས་རྒྱ་ནག་ནས་ལོགས་སུ་ཁ་བྲལ་དུ་འགྲོ་གི་ཡིན་ཟེར་གྱི་མེད་པ་ཧ་གོ་མཁན་གྱི་རྒྱ་རིགས་ཚང་མས་ཤེས་གསལ་རེད། ང་ཚོས་འཐབ་རྩོད་བྱེད་ཡས་དེ་ནི་རྒྱ་ནག་རང་གི་རྩ་ཁྲིམས་ཀྱི་ནང་སྤྲད་པའི་ཐོབ་ཐང་དེ་ཚོ་དགོས་པའི་འཐབ་རྩོད་བྱེད་ཀྱི་ཡོད། དེ་ནི་ང་ཚོ་བོད་མི་ལ་རང་གི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཡོད་ལ། ད་ག་ནང་བཞིན་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་ཡོད་པ་དེ་དག་མི་ཉམས་གཅེས་འཛིན་བྱ་རྒྱུའི་ཐོབ་ཐང་དགོས་ཟེར་བ་དེ་ཡིན་ཞེས་བཀའ་གནང་འདུག། དེ་ལས་འཕྲོས་ཏེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་ལྟར་1974ལོར་བོད་མིའི་ཕྱོགས་ནས་རྒྱ་ནག་གཞུང་དང་འབྲེལ་མོལ་བྱས་ཏེ་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་སུ་འབད་བརྩོན་བྱས་པ་ལྟར། རྒྱ་ནག་གཞུང་གི་འགོ་ཁྲིད་རིམ་པ་དང་འབྲེལ་མོལ་བྱུང་ནས། རིམ་པས་བོད་ནང་གཉེན་འཕྲད་འགྲོ་འོང་གི་དུས་ཚོད་ཅིག་འགོ་ཚུགས་པ་དང་། བོད་མིའི་སྐུ་ཚབ་ཚོགས་པ་སྔ་རྗེས་བོད་ལ་ལྟ་སྐོར་ལ་བསྐྱོད་པ་སོགས་ཀྱི་འབྲེལ་བ་འགོ་འཛུགས་ཀྱི་དུས་ཚོད་ཅིག་བྱུང་བ་དང་། དེ་ནས་གློ་བུར་དུ་འབྲེལ་བ་མཚམས་ཆད་པ་དང་། དེ་ནས་ཡང་ཕྱི་ལོ་2001་དང་ཕྱི་ལོ་2002་ཀྱི་ལོར་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་གྱི་སྐབས་ལ་འབྲེལ་མོལ་བསྐྱར་གསོ་བྱུང་སྟེ། བོད་རྒྱ་འབྲེལ་མོལ་སྐོར་ཐེངས་ཁ་ཤས་ཤིག་བྱས་ཡོད་ན་ཡང་། དོན་འབྲས་སོན་པ་གང་ཡང་མ་བྱུང་བར། མཐར་ཕྱི་ལོ་2010འི་ལོ་ནས་བཟུང་སྟེ་འབྲེལ་མོལ་མཚམས་ཆད་དེ། ད་ཕན་བསྐྱར་གསོ་མ་ཐུབ་པའི་གནས་སྟངས་བྱུང་ཡོད་པ་དང་། འབྲེལ་མོལ་མཚམས་ཆད་རྐྱེན་ནི། རྒྱ་ནག་གི་འགོ་ཁྲིད་ཀྱི་ནང་རྙིང་ལུགས་མཁྲེགས་བཟུང་ཅན་དེ་འདྲ་ཡོད་པ་དེ་ཚོས་འགོག་རྐྱེན་བཟོས་པར་བརྟེན་ནས་ཡིན་པའི་རྣམ་པ་ཡོད་ལུགས་ཀྱང་བཀའ་གནང་བ་དང་སྦྲགས། གང་ལྟར་བོད་མིའི་ཕྱོགས་ནས་བོད་རྒྱ་མི་རིགས་གཉིས་ཀར་ཕན་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་དོན་ཐག་གཅོད་ཡོང་ཐབས་བྱེད་བཞིན་པ་ཡིན་ཞེས་བཀའ་གནང་ཡོད་འདུག། དེའི་བར་ན་ད་རེས་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ཆ་ཤས་ལྡི་ལི་ནང་གི་མཛད་རིམ་ཁག་ལ་རྒྱ་གར་གཞུང་གི་ཕྱོགས་ནས་བདེ་བོ་མེད་པའི་རྣམ་འགྱུར་བསྟན་པར་བརྟེན་ནས་བཞུགས་སྒར་དུ་སྤོ་དགོས་བྱུང་བའི་གནས་ཚུལ་དེ་ལ། རྒྱ་གར་གྱི་ཏཱ་མིལ་ཉིན་རེའི་ཚགས་པར་གྲགས་ཅན་དི་ན་མ་ནི་ཡིས་ཆེད་བརྗོད་ཀྱི་ནང་སྐྱོན་བརྗོད་བྱས་ཏེ། དེ་ནི་རྒྱ་ནག་ལ་བསྟུན་མཁས་བྱས་དྲགས་པ་ཞིག་དང་། རྒྱ་གར་གྱི་ཆེ་མཐོང་ལ་གནོད་གཞི་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མི་རྣམས་ཀྱིས་སྤྱི་ཟླ་3་པའི་ཚེས་པ་10་ཉིན་འཛམ་གླིང་གི་ས་ཕྱོགས་གང་སར་གསུམ་བཅུའི་དུས་དྲན་ཐེངས་59་པ་དེར་སྲུང་བརྩི་ཞུས་པ་ཡོད་པ་དང་། དེ་དང་སྟབས་བསྟུན་ཏེ་ཡུ་རོབ་ཀྱི་བོལ་ཊིག་མཚོ་ཁུག་གི་རྒྱལ་ཁབ་ལ་ཏི་ཝི་ཡ་དང་ཨེ་སི་ཊོ་ནི་ཡ། ལི་ཐུ་ཝེ་ནི་ཡ་བཅས་གསུམ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་20་ས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་གནང་ཡོད་པ་དང་། དེའི་གོང་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྤྱི་ཁྱབ་ཀྱིས་ཀྱང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་ཡོད་ལུགས་གསུངས་ཡོད་པ་བཅས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། བོད་མི་ཚོས་ཁ་སང་ཕྱི་ཟླ་3་པའི་ཚེས་10་ཉིན་གསུམ་བཅུའི་དུས་དྲན་59་པ་དེར་དྲན་གསོ་ཞུ་བའི་སྐབས་ལ། ཡུ་རོབ་ཀྱི་བོལ་ཊིག་མཚོ་ཁུག་གི་ཡུལ་ཁག་ལ་ཏི་ཝི་ཡ་དང་ཨེ་སི་ཊོ་ནི་ཡ། ལི་ཐུ་ཝེ་ནི་ཡ་གསུམ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་20་ས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་གནང་བཞག། འཐུས་མི་དེ་རྣམས་ཀྱིས་ཁ་སང་ཤོག་ལྷེ་གཉིས་ཡོད་པའི་ཞིབ་ཕྲའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དེའི་ནང་ལ། བོད་མི་ཚོས་སྙིང་སྟོབས་ཆེན་པོའི་ཐོག་ནས་སོ་སོའི་ཆབ་སྲིད་དང་སྤྱི་ཚོགས། རིག་གཞུང་ཤེས་རིག། ཁོར་ཡུག་སྲུང་སྐྱོབ་ཀྱི་ཐོབ་ཐང་ཆེད་དུ་འབད་རྩོལ་ལས་འགུལ་རྒྱུན་བསྲིངས་ཏེ་བྱེད་བཞིན་པ་དེར་དགའ་བསུའི་བསྔགས་བརྗོད་དང་། འདས་པོ་རྣམས་ལ་མྱ་ངན་གུས་འདུད་ཞུ་བའི་ཐོག་རྒྱ་ནག་གིས་བོད་ཐོག་ལ་གདུག་རྩུབ་ཆེ་བའི་སྲིད་བྱུས་ཤིག་འཛིན་གྱི་ཡོད་པ་དེར་སྐྱོན་བརྗོད་དང་། རྒྱ་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་དེ་གཏོང་བཞིན་པ་དེར་དངངས་སྐྲག་སྐྱེ་གི་འདུག་ཅེས་གསུངས་བཞག། འཐུས་མི་དེ་རྣམས་ཀྱིས་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཏོན་པའི་ལས་བསྡོམས་གསར་ཤོས་དེའི་ནང་ལ། རྒྱ་ནག་གིས་བོད་མི་ཚོར་དབྱེ་འབྱེད་ཕྱོགས་ལྷུང་བྱས་ཏེ་ཁོང་ཚོའི་ཆོས་དད་རང་དབང་དང་། སྨྲ་བརྗོད་དང་ཞི་བའི་ཐོག་ནས་འདུ་འཛོམས་བྱེད་ཆོག་པའི་ཐོབ་ཐང་ལ་དམ་དྲག་མུ་མཐུད་དེ་བྱེད་ཀྱི་ཡོད་པ་བཀོད་གནང་ཡོད་པ་དེ་ལུང་འདྲེན་གནང་ཡོད་པ་དང་། ཨ་མི་རི་ཀའི་རང་དབང་ལས་ཁང་Freedom House་ཡིས་ཀྱང་ཉེ་དུས་རང་བཏོན་པའི་ལས་བསྡོམས་སྙན་ཐོ་དེའི་ནང་ལ། བོད་ནི་སྔ་ལོ་ཕྱི་ལོ་2017་གྱི་ལོར་འཛམ་གླིང་ནང་ལ་སི་རི་ཡའི་རྗེས་ལ་ཆབ་སྲིད་ཀྱི་ཐོབ་ཐང་དང་། སྤྱི་དམངས་ཀྱི་རང་དབང་དང་བྲལ་བའི་འཛམ་གླིང་གི་ས་ཁུལ་སྡུག་ཤོས་དེ་ཡིན་པའི་ཆོད་སྡོམ་གནང་ཡོད་པ་དེ་ལུང་འདྲེན་གནང་བཞག། བོལ་ཊིག་མཚོ་ཁུག་གི་འཐུས་མི་དེ་རྣམས་ཀྱིས་ད་རེས་ཉེ་དུས་ཕྱི་ཟླ་3་པའི་ཚེས་7་གྱི་ཉིན་རང་ལོ་40་ཡིན་པ་བུད་མེད་ཚེ་སྒོ་ཐུག་ལྕག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་ཡོད་པ་མཚོན་པའི་ཆེད་དུ་རང་ལུས་མེར་སྲེག་བཏང་བ་དང་། ཁོང་ཐེ་བའི་ཕྱི་ལོ་2009འི་སྤྱི་ཟླ་2་པའི་ཚེས་27་ནས་ད་བར་བོད་མི་152་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་དང་། བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་རེད་ཅེས་དང་། རྒྱ་ནག་གིས་རང་ཉིད་ཀྱི་གདུག་རྩུབ་ཆེ་བའི་དབང་སྒྱུར་རྒྱུན་འཛིན་བྱ་རྒྱུར། བོད་དེ་ཕྱིའི་རྒྱལ་ཁབ་ཚོར་སྒོ་བརྒྱབ་སྟེ་བཞག་ཡོད་པ་དང་། ཡུལ་དེས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འཁྲབ་སྟོན་བྱ་རྒྱུར་ཕྱི་རྒྱལ་གྱི་ཕྱི་འབྲེལ་འཐབ་ཇུས་མི་སྣ་རེ་ཟུང་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པའི་མི་སྣ་རེ་ཟུང་། དེ་བཞིན་གསར་འགོད་པ་རེ་ཟུང་བོད་ལ་རྒྱ་གཞུང་གི་ལྟ་རྟོག་གི་འོག་ལ་ཁྲིད་ཀྱི་ཡོད་པ་དེ་ལྟར་ཡང་། ཕྱོགས་ཡོངས་ནས་བྱས་པ་ཡིན་ན། རྒྱ་གཞུང་གིས་བོད་དེ་རྒྱལ་སྤྱིའི་རྒྱལ་ཁབ་གཞན་ལ་སྒོ་བརྒྱབ་སྟེ་བཞག་ཡོད་རེད། པེ་ཅིང་ནང་ལ་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པའི་ཚོགས་པས་སྔ་ལོ་ཕྱི་ལོ་2017་གྱི་ལོར་བོད་ལ་འགྲོ་མཁན་གསར་འགོད་པ་བརྒྱ་ཆ་80འི་གསར་འགྱུར་འབྲི་སྟངས་ལ་རྒྱ་གཞུང་གིས་ཐེ་ཇུས་བྱས་ཡོད་པ་བཀོད་འདུག་ཅེས་གསུངས་བཞག། དེ་ལྟར་ང་ཚོ་བོལ་ཊིག་མཚོ་ཁུག་གི་འཐུས་མི་ཚོས་ ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལ་འབོད་སྐུལ་གལ་ཆེ་ཞུ་ཡ་གཉིས་ཡོད་པ་དེ་ཚོ་ནི། དང་པོ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དྲང་བདེན་གྱི་བསྐྱར་ཞིབ་གནང་ཐུབ་རྒྱུར། རྒྱ་ནག་གིས་རྒྱལ་ཚོགས་ཀྱི་ཞིབ་འཇུག་པ་ཚོ་ཐེ་བའི་རང་དབང་གི་ཞིབ་འཇུག་མི་སྣ་ཚོ་བོད་ལ་ལྟ་སྐོར་ལ་འགྲོ་རུ་འཇུག་རྒྱུར། རྒྱ་མིའི་ཐོག་ལ་གནོན་ཤུགས་གནང་དགོས་པ་དང་། གཉིས་པ་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བོད་ཀྱི་སྐད་ཡིག་ཡར་རྒྱས་ཀྱི་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཐེ་བའི་བོད་རིགས་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་འབད་བརྩོན་གནང་དགོས་འདུག་ཅེས་གསུངས་འདུག། མཐའ་དོན་དུ་སྦོལ་ཊིག་མཚོ་ཁུག་གི་འཐུས་མི་ཚོས། ད་ལྟའི་བོད་ཀྱི་གནས་སྟངས་དེར་བོད་མི་ཚོས་མོས་མཐུན་བྱེད་ཀྱི་མེད་པ་ལྟར། བོད་ཀྱི་གནས་སྟངས་ལ་ཕན་ཚུན་གཉིས་མོས་ཀྱི་འགྲིག་འཇགས་ཤིག་ཡོང་རྒྱུར་རྒྱ་ནག་གཞུང་གིས་དབུ་མའི་ཐབས་ལམ་གཞི་རྩར་བཟུང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ་ཚོ་དང་བཀའ་མོལ་གནང་གལ་ཆེན་པོ་འདུག་ཅེས་གསུངས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྤྱི་ཁྱབ་ཀྱིས་ཀྱང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏང་དགོས་པའི་འབོད་སྐུལ་གནང་འདུག། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ཟླ་3་པའི་ཚེས་10་སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་བའི་སྐབས། ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་གཞུང་ལམ་ཁག་ཏུ་མི་གྲངས་200་ཙམ་ཞིག་གིས་གོམ་བགྲོད་བྱས་པ་དང་འབྲེལ། རྒྱ་ནག་གིས་བོད་ཀྱི་ནང་དྲག་གནོན་བྱ་རྒྱུ་མཚམས་འཇོག་བྱེད་དགོས་ཞེས་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ཕྱི་ཕྱོགས་སུ་ཡོད་པའི་བོད་མི་གནས་ཡུལ་གང་སར་རྣམ་པ་འདྲ་མིན་གྱི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་སྲུང་བརྩི་ཞུས་པ་ལྟར། དེ་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་གཞུང་ལམ་ཁག་ཏུ་ཡང་། བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་བཅས་མི་གྲངས་200་ཙམ་ཞིག་གིས་གོམ་བགྲོད་བྱས་པ་དང་འབྲེལ། རྒྱ་ནག་གིས་བོད་ཀྱི་ནང་དྲག་གནོན་བྱ་རྒྱུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཏེ། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། དེ་ཡང་ཐོག་མར་གོམ་བགྲོད་ཀྱི་ལས་འགུལ་དེ་འགོ་འཛུགས་མ་བྱས་ཙམ་གྱི་གོང་དུ། ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁོ་ལཱས་ཡོ་ཏ་ཀ་དང་ཡུ་མི་ནུ། ཐའེ་པེ་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིའི་འོས་མི་ལིན་ཡིང་མིང་། དེ་བཞིན་ཐའེ་ཝན་དང་བོད་བཅས་ཀྱི་གནད་དོན་ཐད་ཞིབ་འཇུག་གནང་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ལས་གྲྭ། དེ་བཞིན་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མི་སྣ་བཅས་ཐེ་བའི་ས་གནས་སུ་ཡོད་པའི་བོད་མི་སོགས་མཉམ་འཛོམས་ཀྱི་ཐོག་ནས་ཐའེ་ཝན་གྱི་ཌེན་རྫོང་སྡེའི་ཁྲོམ་གཞུང་ཞིག་གི་མདུན་དུ། བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པ་རེད། སྐབས་དེའི་འདུ་འཛོམས་སར་བཙན་བྱོལ་བོད་མིའི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། དེ་སྔ་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར། བོད་མི་སྐྱ་སེར་མང་ཚོགས་ཁྲི་ཚོ་འགའ་ཤས་ཀྱིས། མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས། རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་བྱས་པའི་སྐབས། རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་ཏེ། སྐབས་དེར་བོད་མི་ཧ་ཅང་མང་པོ་དམར་བསད་བཏང་བའི་དོན་རྐྱེན་དེ་ནི། བོད་མིའི་ལོ་རྒྱུས་ཀྱི་ནང་བརྗེད་ཐབས་བྲལ་བའི་གནས་ཚུལ་ཞིག་ཆགས་ཡོད་པར་བརྟེན། དེར་དྲན་གསོ་བྱེད་དགོས་པ་ཞིག་ཆགས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དུས་དེ་ནས་བཟུང་བོད་མི་རྣམས་ཀྱིས་རང་མི་རིགས་ཀྱི་རང་དབང་སླར་གསོ་བྱ་ཐབས་སུ། རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་ནས་བྱས་དང་བྱེད་བཞིན་ཡོད། ལོ་འདི་ནི། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་འཁོར་བའི་དུས་དྲན་ཙམ་མ་ཟད། དེ་སྔ་ཕྱི་ལོ་1988་ལོར་བོད་ཀྱི་རྒྱལ་ས་ལྷ་སའི་ནང་དགའ་ལྡན་དགོན་པའི་དགེ་འདུན་པ་གཙོ་བོར་གྱུར་བའི་བོད་མི་ཁག་ཅིག་གིས། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་པའི་སྐབས། རྒྱ་ནག་གཞུང་གིས་བོད་མི་ཚོར་དྲག་གནོན་ཤུགས་ཆེ་བྱས་པའི་དོན་རྐྱེན་དེ་བྱུང་སྟེ། ད་བར་ལོ་ངོ་30་ཐམ་པ་འཁོར་བའི་དུས་དྲན་འཁེལ་གྱི་ཡོད་པ་དང་། དེ་བཞིན་ཕྱི་ལོ་2008་ལོར། བོད་མདོ་དབུས་ཁམས་གསུམ་གྱི་བོད་མི་སྐྱ་སེར་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ། ད་ཆ་ལོ་ངོ་10་ཐམ་པ་འཁོར་གྱི་ཡོད་པ་དང་། ཕྱི་ལོ་2009་ལོ་ནས་བཟུང་ད་བར་བོད་མི་152་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་ཆེད་རང་ལུས་མེར་སྲེག་བཏང་ཡོད་ཅིང་། དེ་ཡང་ཉེ་ཆར་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་རང་ལོ་44་ལ་སོན་པ་ཨ་མདོ་རྔ་པ་རྫོང་གི་རྨ་རུ་མ་གྲོང་སྡེ་ནས་ཡིན་པའི་ཚེ་སྒོ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་ཡོད་པའི་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཐའེ་ཝན་གཙོ་བོར་གྱུར་བའི་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཅེས་ཞུས་གནང་བ་དང་སྦྲགས། བོད་ཀྱི་དཀའ་རྙོག་སེལ་ཐབས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ བསྐྱར་ཞིབ་བྱེད་དགོས་པ་མ་ཟད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་གྲོས་མོལ་འགོ་འཛུགས་བྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་ནང་ཡོད་པའི་བོད་མིའི་བདེ་དོན་ལྷན་ཚོགས་ཀྱི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་ལ་བོད་མིའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་རང་ཡུལ་བོད་ལ་ཕྱིར་ལོག་གནང་དུ་འཇུག་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་བཞིན་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་འཐུས་མི་སྐུ་ཞབས་ཁོ་ལཱས་ཡོ་ཏཱ་ཀ་ཡིས། གཞི་རྐང་ཐའེ་ཝན་གྱིས་ཡུལ་དེའི་ནང་བོད་མི་བཙན་བྱོལ་བ་རྣམས་གནས་སྡོད་ཆོག་པའི་ཁྲིམས་གཞི་གཏན་འབེབས་བྱས་ཡོད་པ་མ་ཟད། ཐའེ་ཝན་བོད་སོག་ལས་ཁུངས་ཀྱང་སྒོ་བརྒྱབ་ཟིན་པ་རེད། འོན་ཀྱང་ད་དུང་ཐའེ་ཝན་ཕྱོགས་ནས་བོད་མི་ཚོར་རོགས་སྐྱོར་དེ་བས་མང་བ་བྱེད་དགོས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཐའེ་ཝན་དུ་ད་རེས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་སྐབས། ཐོག་མར་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་བ་དང་། དེ་ནས་ལག་ཏུ་གོང་ས་མཆོག་གི་སྐུ་པར་ཆེན་པོ་ཅིག་བསྣམས་པ་དང་འབྲེལ། མང་ཚོགས་ཀྱིས་བོད་ཀྱི་རྒྱལ་དར་ལྷབ་ལྷབ་ཏུ་འཕྱར་ཏེ། གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་ཡོད་པ་རེད། ད་རེས་གསུམ་བཅུའི་དུས་དྲན་ཐེངས་59པ་འཁོར་བ་དང་། ཕྱི་ལོ་1988ལོའི་ལྷ་སའི་ནང་ཞི་རྒོལ་བྱུང་སྟེ་ལོ་ངོ་30ཐམ་པ་འཁོར་བ་དང་། དེ་བཞིན་ཕྱི་ལོ་2008ལོར་བོད་མདོ་དབུས་ཁམས་གསུམ་དུ་བོད་མི་རྣམས་ཀྱིས་ཞི་རྒོལ་བྱས་ཏེ་ལོ་ངོ་10འཁོར་བ་བཅས་ཀྱི་དུས་དྲན་གསུམ་སྲུང་བརྩི་ཞུས་པའི་དུས་ཚོད་དང་སྟབས་བསྟུན་ཏེ། ཐའེ་ཝན་དུ་དེ་སྔ་ལོ་ངོ་10འི་གོང་དུ་བོད་མདོ་དབུས་ཁམས་གསུམ་དུ་ཞི་རྒོལ་བྱས་པའི་པར་རིས་འགྲེམས་སྟོན་ཞིག་ཐའེ་ཝན་གྱི་རང་དབང་ཐང་ཆེན་དུ་གསུམ་བཅུའི་དུས་དྲན་གྱི་ཉིན་ནས་འགོ་འཛུགས་བྱས་ཏེ། རིང་མིན་རེས་གཟའ་ལྷག་པ་བར་དུ་གནང་གི་ཡོད་པ་རེད། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ས་མཚམས་ས་ཁུལ་འབྲོག་ལམ་ཐོག་རྒྱ་གར་དང་རྒྱ་ནག་བར་མི་མཐུན་པའི་འགལ་ཟླ་བྱུང་བའི་རྗེས། རྒྱ་གར་གྱིས་ཁྱིམ་མཚེས་འབྲུག་ཡུལ་དང་འབྲེལ་བ་ཉེ་ཞིང་བརྟན་དུ་གཏོང་བའི་ལས་དོན་ཇེ་ཆེར་སྤེལ་གྱི་ཡོད་པའི་ནང་། ད་ལོ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་འབྲུག་ཡུལ་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་གཏན་འཁེལ་ཡོད་པ་བཅས་ཀྱི་སྐོར། རྒྱ་གར་གྱི་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཟླ་ཉིན་ལོར་དེ་སྔའི་བོད་དང་འབྲུག་ཡུལ། རྒྱ་གར་བཅས་ཀྱི་ས་འབྲེལ་ས་མཚམས་འབྲོག་ལམ་གྱི་ཐོག་རྒྱ་ནག་གི་བཅིངས་འགྲོལ་དམག་མིས་འགྲོ་ལམ་གསར་རྒྱག་བྱས་པའི་དོན་རྐྱེན་དེ་ཡིས། རྒྱ་དཀར་ནག་གཉིས་བར་ཉིན་གྲངས་73གྱི་རིང་མི་མཐུན་པའི་འགལ་ཟླ་ཇེ་ཆེའི་གནས་སྟངས་འོག་ལུས་པ་དང་། དེའི་རྗེས་སུ་ཕྱོགས་གཉིས་ཀས་ཕན་ཚུན་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་ཀྱི་ལས་དོན་རབ་དང་རིམ་པ་ཞིག་བྱས་ཡོད་པ་དེ་ལྟར་ན་ཡང་། དོན་རྐྱེན་དེའི་རྗེས་སུ་རྒྱ་གར་གྱིས་སོ་སོའི་མཐུན་ཕྱོགས་ཁྱིམ་མཚེས་འབྲུག་ཡུལ་དང་འབྲེལ་བ་ཉེ་ཞིང་བརྟན་དུ་བཏང་དང་གཏོང་བཞིན་པའི་གནས་སྟངས་ཤིག་ཡོད་པ་རེད། ལྷག་པར་དུ་ད་ལོ་ཕྱི་ལོ་2018ཀྱི་ལོ་འདི་ནི། དེ་སྔོན་ཕྱི་ལོ་1968ལོའི་སྤྱི་ཟླ་དང་པོའི་ཚེས་8ཀྱི་ཉིན། རྒྱ་གར་དང་འབྲུག་ཡུལ་གཉིས་ཀྱི་དབར་ཕྱི་འབྲེལ་འཐབ་ཇུས་ཀྱི་འབྲེལ་ལམ་གསར་འཛུགས་བྱས་ནས། ད་ཆ་མི་ལོ་50ཧྲིལ་པོར་འཁོར་གྱི་ཡོད་པར་བརྟེན། དུས་ཚིགས་ཁྱད་པར་ཅན་དེ་སྲུང་བརྩི་བྱེད་པའི་ལས་དོན་གྱི་ཆ་ཤས་སུ། རྒྱ་གར་དང་འབྲུག་ཡུལ་གཉིས་དབར་ཆོས་དང་རིག་གཞུང་སོགས་གང་ཅིའི་ལས་དོན་གྱི་ནང་ལ། མཉམ་ཞུགས་ཀྱིས་ལས་དོན་ཁག་ཅིག་སྤེལ་རྒྱུ་ཡིན་པ་དང་། དེ་ཚོའི་ནང་ནས་གལ་འགངས་ཆེ་ཤོས་གཅིག་ནི། ད་ལོ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་འབྲུག་ཡུལ་གྱི་ནང་ལ་འཚམས་འདྲིའི་གཟིགས་སྐོར་ཕེབས་འཆར་ཡོད་པ་དེ་ཡིན་པ་རེད། དེ་ཡང་སྲིད་བློན་མོ་དི་ཡིས་དེ་སྔ་ཕྱི་ལོ་2014ལོའི་སྤྱི་ཟླ་ལྔ་པའི་ནང་ལ། ཁོང་གིས་རྒྱ་གར་གྱི་སྲིད་བློན་གྱི་འགན་བཞེས་བྱས་པའི་རྗེས་ཀྱི་ཕྱི་རྒྱལ་རྒྱལ་ཁབ་ཁག་གི་འཚམས་འདྲིའི་གཟིགས་སྐོར་ཐོག་མ་དེ་འབྲུག་ཡུལ་ལ་གནང་སྟེ། འབྲུག་ཡུལ་དང་རྒྱ་གར་གཉིས་ཀྱི་མཛའ་འབྲེལ་དང་གནད་འགག་ཇི་འདྲ་ཡོད་མེད་བཏོན་ཡོད་པ་རེད། ད་ལོའི་ཁོང་གི་འབྲུག་ཡུལ་གྱི་འཚམས་འདྲིའི་གཟིགས་སྐོར་དེ་ག་དུས་གནང་མིན་གྱི་ཟླ་དུས་ཚེས་གྲངས་ད་ལྟའི་ཆར་གཏན་འབེབས་བྱས་མེད་པ་རེད། དེ་དང་ཕྱོགས་མཚུངས་མིང་འདོན་མ་བྱས་པའི་རྒྱ་གར་གྱི་གཞུང་འབྲེལ་དཔོན་རིགས་གཞན་ཞིག་གིས་གཏམ་བཤད་བྱས་པའི་ནང་ལ། རྒྱ་གར་དང་འབྲུག་ཡུལ་གྱི་འབྲེལ་ལམ་དེ་ནི་དམིགས་བསལ་ཅན་ཞིག་ཡིན་པ་དང་། དེ་འདྲ་ཡིན་པ་དེ་ནི་མཐོ་རིམ་མི་སྣའི་འཚམས་འདྲིའི་གཟིགས་སྐོར་རེ་རེའི་ཐོག་ནས་མངོན་གསལ་དོད་པོར་མཐོང་རྒྱུ་ཡོད་པ་རེད་ཅེས་དང་། ཡང་ཁོང་གིས་སྲིད་བློན་ན་རེན་དྲ་མོ་དི་ཡིས་འབྲུག་ཡུལ་གྱི་འཚམས་འདྲིའི་གཟིགས་སྐོར་དང་པོ་དེའི་ཐོག་ལ་དྲན་གསོ་བྱས་ཏེ་བརྗོད་ཡག་ལ། དེའི་སྐབས་སུ་སྲིད་བློན་མཆོག་གིས་ཁོང་ནི་ཧི་མ་ལ་ཡའི་རྒྱལ་ཁབ་དེ་དང་མཉམ་འབྲེལ་གྱི་མཐུན་ཕྱོགས་ཡིན་པ་དེར་དགའ་ཚོར་བྱུང་ཞེས་གསུངས་པ་ལུང་འདྲེན་བྱས་འདུག། དེ་དང་ཕྱོགས་མཚུངས་ད་ལོ་རྒྱ་གར་དང་འབྲུག་ཡུལ་གཉིས་བར་གྱི་འབྲེལ་ལམ་གྱི་ནང་ལ་གལ་ཆེའི་གནས་ཚུལ་གཞན་ཞིག་ཡོང་རྒྱུ་ཡིན་པ་དེ་ནི། ད་ལོ་འབྲུག་ཡུལ་གྱི་རྗེ་མཁན་པོ་སྤྲུལ་སྐུ་འཇིགས་མེད་ཆོས་གྲགས་མཆོག་རྒྱ་གར་གཞུང་གིས་གདན་ཞུ་བྱས་ཆོག་པའི་གསོལ་འདེབས་ཞུས་ཏེ། རྗེ་མཁན་པོ་མཆོག་གིས་རྒྱ་གར་གྱི་ནང་ལ་འཛམ་གླིང་ཞི་བདེའི་ཆེད་ཀྱི་སྨོན་ལམ་འདུ་འཛོམས་ཤིག་གི་ཚོགས་མགོན་གནང་རྒྱུ་ཡིན་པ་རེད། དེ་བཞིན་རྒྱ་གར་དང་འབྲུག་ཡུལ་གཉིས་བར་གྱི་མཛའ་འབྲེལ་གྱི་མཚོན་རྟགས་སུ། འབྲུག་ཡུལ་གྱི་ནང་ལ་མཆོད་རྟེན་ཞིག་ཀྱང་གསར་བཞེངས་བྱ་རྒྱུ་བཅས་ཀྱི་ལས་དོན་གནད་ཡོད་ཁག་ཅིག་བང་བསྒྲིགས་ནས་ཡོད་པ་རེད། ད་ལྟའི་ཆར་མཆོད་རྟེན་དེ་ག་དུས་དང་ས་གནས་གང་དུ་གསར་བཞེངས་བྱེད་མིན་གཏན་འཁེལ་བྱུང་བའི་གནས་ཚུལ་གང་ཡང་ཕྱིར་བསྒྲགས་བྱུང་མེད་པ་རེད། ཡང་ལོ་འདིའི་ནང་ལ་རྒྱ་གར་གྱིས་འབྲུག་ཡུལ་གྱི་ནང་ལ་ཆུ་ཤུགས་གློག་ཁང་ལས་གཞི་གསར་པ་ཞིག་འགོ་འཛུགས་དང་། དེ་བཞིན་ལས་གཞི་དེ་རིགས་བཙུགས་ཚར་བ་རྣམས་མཇུག་སྒྲིལ་བྱ་རྒྱུ་བཅས་ལ་ཤུགས་སྣོན་རྒྱག་དང་རྒྱག་མུས་ཡིན་འདུག་དེའི་བར་ན་འབྲུག་ཡུལ་དང་རྒྱ་ནག་གཉིས་ཀྱི་དབར་ས་མཚམས་ཐོག་གི་གྲོས་མོལ་ཚོགས་འདུ་ཐེངས་25པ་དེ་འཚོགས་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་དང་ཧྥ་རན་སི་གཉིས་ཀྱིས་མཐོང་ཚོར་ཅན་དང་སྙིང་སྟོབས་ཅན་གྱི་མཁའ་དབྱིངས་མྱུལ་དཔྱད་ལས་དོན་གྱི་ཐད་མཉམ་ལས་བྱ་རྒྱུའི་གྲོས་མཐུན་བཞག་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཐོགས་མེད་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་དང་ཧྥ་རན་སི་བར་ཨ་སྒོར་ཐེར་འབུམ་མང་པོ་གི་ཚོང་འབྲེལ་གྱི་གྲོས་མཐུན་འོག་ཡོད་པ་རེས་གཟའ་སྤེན་པ་ཉིན་མོ་གསལ་བསྒྲགས་བཟོ་དུས་དགའ་སྤྲོ་གི་རྣམ་པ་ཁེངས་ཡོད་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་ཧྥ་རན་སི་གི་སྲིད་འཛིན་ཨེ་མུ་ནལ་མཱ་ཀྲོན་ལྷན་ཞུགས་གནང་ཡོད་ས་ལ། རྒྱ་གར་གྱི་མཁའ་དབྱིངས་ཉམས་ཞིབ་ཁང་གི་འགན་འཛིན་ཀེ་ཤི་ཝམ་དང་ཧྥ་རན་སི་གི་རྒྱལ་ཡོངས་མཁའ་དབྱིངས་ལས་ཁུངས་ཀྱི་འགན་འཛིན་ཇོན་ཡིབ་སི་ལ་གལ་གཉིས་ཀྱིས་མཐོང་ཚོར་ཅན་དང་སྙིང་སྟོབས་ཅན་གྱི་མཁའ་དབྱིངས་མྱུལ་དཔྱད་བཟོ་རྒྱུ་ནང་མཉམ་ལས་བཟོ་རྒྱུ་གི་གྲོས་མཐུན་ལ་མཚན་རྟགས་བཀོད་ཡོད་རེད། ཤོག་ལྷེ་བཞི་ཡོད་པའི་གྲོས་མཐུན་དེ་གིས་རྒྱལ་ཁབ་གཉིས་ཀྱི་ཕྲག་པ་མཉམ་གཤིབ་བཟོ་བར་མཁའ་སྐྱོད་ལས་གཞི་ཁག་ལག་བསྟར་ཐུབ་པ་རེད་ཞུས་ཡོད་རེད། འགོ་ཁྲིད་རྣམ་གཉིས་ཀྱིས་ཟླ་བ། གཟའ་མིག་དམར་དང་དམིགས་བསལ་གྱི་གཟའ་ཆེན་པ་སངས་ལ་མྱུལ་དཔྱད་བཟོ་རྒྱུ་དམིགས་ཡུལ་ཡོད་པ་གསལ་པོ་བཟོས་འདུག་གཉིས་ཀྱི་ལས་གཞི་སྲུང་སྐར་ཏྲིཤ་ན་ཐད་སྲུང་སྐར་གྱི་སྐར་ཚོགས་བཙུགས་རྒྱུ་གི་འཆར་གཞི་ཐེབས་ཡོད་རེད། ཏྲིཤ་ན་སྲུང་སྐར་དེ་འཇིག་རྟེན་ནང་གི་ཆུ་གི་འབྱུང་ཁུངས་ཚོ་གི་ས་ཁྲ་སྐྱེལ་རྒྱུ་ལ་དམིགས་པ་ལས་གཞི་ཡིན་ཞིང་གི། རྒྱ་གར་གྱི་རྒྱལ་ཁབ་ཁག་ཁག་ཚོའི་མཉམ་པོ་སྲུང་སྐར་གྱི་སྐར་ཚོགས་བཙུགས་རྒྱུ་ནང་མཉམ་ལས་བཟོ་རྒྱུ་ཁས་ལེན་བཟོ་ས་དང་པོ་དེ་ཧྥ་རན་སི་རེད་ཡོད་པ་དེ་གི། རྒྱལ་ཁབ་གཉིས་ཀྱི་རྩེ་གི་རྩེ་ལ་བློ་ཁེལ་ཤོས་ཡོད་པ་དེ་མཚོན་བཞིན་ཡོད་རེད། རྒྱ་གར་གྱི་མཁའ་སྐྱོད་ལས་གཞིའི་ནང་མཉམ་ལས་བཟོ་རྒྱུ་གསལ་བསྒྲགས་བཟོ་བ་དེ་ཡང་རྒྱ་གར་གྱི་ངོས་ནས་ཐེངས་མ་དང་པོ་དེ་རེད་ཡོད་རེད། ཡིག་གཟུགས་འགོག་རྒྱུ་དང་སྒེར་གྱི་འཕྲོད་བསྟེན་དང་ཆུ་བཙོག་པ་འཛིན་སྐྱོང་མ་ལག་དང་མཁའ་སྐྱོད་ལག་རྩལ་ཇེ་བཟང་གཏོང་རྒྱུ་སོགས་འགག་རྩ་ཅན་གྱི་འཛུགས་སྐྲུན་ལས་གཞི་དང་ལག་རྩལ་གསར་གཏོད་བཟོ་རྒྱུ་ཐད་མཉམ་ལས་བཟོ་རྒྱུ་རེད་ཡོད་རེད། རྒྱ་གར་གྱི་མཁའ་དབྱིངས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཀེ་ར་དྷ་ཀྲིཤ་ནན་གྱིས་ལག་རྩལ་འཛུགས་སྐྲུན་དང་མཁའ་དབྱིངས་ཚོང་འབྲེལ་གྱི་བྱས་རྗེས་ཅན་གྱི་རྒྱལ་ཁབ་གཉིས་བར་མཁའ་དབྱིངས་མྱུལ་དཔྱད་བཟོ་བ་ལ་མཉམ་ལས་བཟོ་རྒྱུ་གྲོས་མཐུན་འགོད་རྒྱུ་རེད་པ་དགའ་སྤྲོ་ཆེ་གསུང་གི། རྒྱ་གར་གཞུང་གི་མཁའ་དབྱིངས་ཉམས་ཞིབ་ཁང་ལ་ཁ་ཤས་གཉིས་ན་མཁའ་དབྱིངས་ལ་གཏོང་ཐུབ་པ་ལ་རྒྱུན་གནས་ཅན་གྱི་ལག་རྩལ་འཛུགས་སྐྲུན་བཟོ་ཆེད་ཨ་སྒོར་ཀྲོར་150སྤྲད་ཡོད་རེད། ཕྱི་ལོ་1984ལོ་ལ་རྒྱ་གར་གྱི་མཁའ་སྐྱོད་པ་ར་ཀེ་ཤ་ཤར་མ་དེ་དུས་ཀྱི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མཁའ་དབྱིངས་གནམ་གྲུ་ནང་འཛུལ་བ་མཁའ་དབྱིངས་ལ་སོང་ཟིན་རེད། དེ་བཞིན་གཉིས་པོ་རྒྱ་གར་བ་ཡིན་པ་ཨ་མི་རི་ཀ་གི་མི་སེར་ཀལ་པ་ན་ཅའོ་ལ་དང་སུ་ནི་ཏཱ་ཝི་ལི་ཡམ་སི་གཉིས་མཁའ་དབྱིངས་ལ་སོང་ཟིན་རེད། རྒྱ་གར་གྱི་མཁའ་དབྱིངས་ཉམས་ཞིབ་ཁང་གི་མཁས་དབང་ཚོས་ཀྱི་རྒྱ་གར་གྱི་མཁའ་སྐྱོད་པ་ཚོས་རྒྱ་གར་གྱི་ཉི་ཤུ་འཕུར་མདའ་ནང་རྒྱ་གར་གྱི་ས་ཐོག་ནས་གཏོང་ཐུབ་པ་ལ་རྒྱ་གར་སྒོར་མོ་ཀྲོར་20000་ནས་25000ཙམ་གནས་རྒྱུ་ཡིན་པ་ཚོད་དཔག་ཟིན་གི། ཀྲོར་ཙམ་དེ་འབུམ་100ལ་ཟེར་བཞིན་ཡོད་རེད། རྒྱ་གར་གཞུང་གི་བཀའ་ཁྲིའི་རོགས་ནི་འཛུགས་སྐྲུན་ལས་གཞི་དེ་མང་ན་ལོ་10དང་ཉུང་ན་ལོ་7ནང་ཚར་རྒྱུ་ཡིན་པ་མཁས་པ་ཚོས་ཀྱིས་བཤད་གི། རྒྱ་གར་ལ་ཉི་ཤུ་འཕུར་མདའ་ལྗིད་ཚད་ཀྲོན་4ཁུར་ཐུབ་པ་དེ་འདྲ་ཡོད་རེད། ཚན་རིག་ལག་རྩལ་རྒྱ་གར་ལ་ཡོད་རེད། ཧྥ་རན་སི་མཉམ་པོ་མཉམ་ལས་བཟོ་རྒྱུའི་གྲོས་མཐུན་དགོས་པ་དེ་གི་རྒྱལ་ཁབ་གཉིས་ཀྱི་མཁའ་དབྱིངས་ཉམས་ཞིབ་དང་འགག་རྩ་ཅན་གྱི་ལག་རྩལ་གསར་གཏོད་ཐུབ་རྒྱུ་འགན་སྲུང་བཟོས་ཡོད་རེད། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱ་གར་རྒྱ་མཚོའི་འཐབ་ཇུས་ཀྱི་འོག་ལ། གལ་གནད་ཆེ་བའི་ཆབ་སྲིད་ཀྱི་གནས་བབ་ལྡན་པའི་ཐའེ་ཝན་ལ་གོ་སྐབས་དང་འགྲན་རྩོད་གང་འདྲ་ཞིག་ཡོད་པའི་ཐད། ཨ་མི་རི་ཀ་དང་ཉི་ཧོང་གི་མཁས་དབང་ཁག་ཅིག་གིས་ཞིབ་འཇུག་བགྲོ་གླེང་ཚོགས་འདུའི་ཐོག་ལྟ་ཚུལ་མི་མཐུན་པ་གླེང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཡང་མིན་གྱིས་ཐའེ་ཝན་ནས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་དེ་སྔའི་རྒྱལ་སྲུང་ལྷན་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཐོག་གི་དྲུང་ཆེ་ཕྱག་རོགས་ཟུར་པ་དང་མཚོ་དམག་སྐམ་འཛིང་རུ་ཁག་གི་རྒན་ཡོལ་ལ་ཕེབས་པའི་དམག་སྤྱི་ཝེ་ལི་སི་ཆིབ་གྷི་རེ་སོན་གྱིས་རེས་གཟའ་ཉི་མ་སྟེ་ཟླ་བ་གསུམ་པའི་ཚེས་11ཉིན་ཨ་མི་རི་ཀའི་རྒྱ་གར་རྒྱ་མཚོའི་འཐབ་ཇུས་འོག་ཐའེ་ཝན་ལ་གོ་སྐབས་ཟེར་བའི་ཞིབ་འཇུག་ཚོགས་འདུའི་ཐོག་གསུངས་དོན། མ་གཞི་རྒྱ་གར་རྒྱ་མཚོའི་འཐབ་ཇུས་ཀྱི་ཆབ་སྲིད་གཏན་འཁེལ་བྱེད་པའི་བརྒྱུད་རིམ་ག་འདྲ་བྱས་ནས་མུ་མཐུད་མིན་དེ་གཏན་འཁེལ་ནས་ཤེས་ཐབས་མེད་པ་རེད། དེ་མ་ཟད་བདེ་འཇགས་ཀྱི་སྐད་ཆ་བཤད་རེས་དེ་མནའ་མཐུན་གྱི་འབྲེལ་བ་དམ་ཟབ་ཁོ་ན་མིན། དེར་བརྟེན་ཐའེ་ཝན་དང་རྒྱལ་ཁབ་གཞན་གྱི་དཔལ་འབྱོར་དང་ཤེས་ཡོན། མི་སྣའི་འབྲེལ་བའི་ཐོག་མཉམ་ལས་བྱེད་རྒྱུའི་གོ་སྐབས་དམ་འཛིན་བྱེད་དགོས་པ་རེད་ཞེས་འགྲེལ་བརྗོད་གནང་བཞག་ཡང་ཁོང་ནས་དེ་མིན་རྒྱལ་སྤྱིའི་གཏན་འཁེལ་གྱི་ལམ་སྲོལ་དང་རང་དབང་དང་སྒོ་དབྱེའི་ཐོག་ནས་ས་གཞི་རིས་མོས་དྲང་བདེན་དང་ད་ཡོད་ཀྱི་ས་གཞི་རིས་མོས་མ་ལག་གི་གནས་སྟངས་སྲུང་སྐྱོབ་བྱེད་རྒྱུ་དང་དམངས་གཙོའི་རྒྱལ་ཁབ་ལ་ཡོད་པའི་ཐུན་མོང་གི་རིན་ཐང་གི་ལྟ་ཚུལ་ཐོབ་ཐབས་བྱེད་རྒྱུ་དེ་རེད་ཞེས་དང་། ད་དུང་ཁོང་ནས་ཐའེ་ཝན་ལ་དེའི་ཐོག་ནུས་པ་འདོན་སྤེལ་བྱེད་རྒྱུའི་ནུས་པ་ཡོད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཁོང་ནས། Taiwan's role is solid in the U.S. vision. ཨ་མི་རི་ཀས་བལྟས་པ་ཡིན་ན་ཐའེ་ཝན་གྱི་ནུས་པ་འདི་སྲ་བརྟན་ཞིག་ཡིན་པས། མི་ཚོས་རྒྱུན་དུ་ནས་བཤད་དོན། ཐའེ་ཝན་གྱི་ས་གཤིས་ཀྱི་གནས་བབ་དེའི་ཐོག་ནས་ཐའེ་ཝན་སྲུང་སྐྱོབ་བྱེད་རྒྱུ་དེ་ནི་ངོ་བོའི་ཐོག་ནས་ཉི་ཧོང་སྲུང་སྐྱོབ་བྱེད་རྒྱུ་དེ་ཡིན། སྐད་ཆ་དེ་གཞན་ཞིག་གི་ཐོག་ནས་བཤད་ན། ཉི་ཧོང་སྲུང་སྐྱོབ་བྱེད་རྒྱུ་དེ་ཧ་ལམ་ཐའེ་ཝན་སྲུང་སྐྱོབ་བྱེད་པ་ཞིག་ཡིན་པས། ང་ཚོས་དེའི་ཐོག་བྱ་སྤྱོད་སྤེལ་རྒྱུའི་འདོད་པ་ཡོད་ཞེས་འགྲེལ་བརྗོད་གནང་འདུག་ཉི་ཧོང་གི་མཁའ་མཚོ་རང་སྲུང་དམག་གི་རྒན་ཡོལ་ལ་ཕེབས་པའི་དམག་སྤྱི་ཞའོ་ཡུས་ཐན་ཀྲི་ཡིས་གསུངས་དོན། ཨ་བྷེ་སྲིད་གཞུང་གིས་ལག་བསྟར་བྱས་པ་དེ་ཨེ་ཤ་ཡ་དང་གླིང་ཆེན་ཨ་ཧྥེ་རི་ཁའི་འབྲེལ་བ་ཡར་རྒྱས་བཏང་ནས་ཕྱོགས་གཉིས་ནས་རྒྱལ་ཁ་ཐོབ་པ་བྱེད་རྒྱུ་དེ་ཡིན་པས། འབད་བརྩོན་ཆེན་པོས་ཨེ་ཤ་ཡ་དང་ཨ་ཧྥེ་རི་ཁའི་འབྲེལ་བ་ཡར་རྒྱས་བཏང་ནས་ས་ཁུལ་གྱི་བརྟན་ལྷིང་དང་དར་རྒྱས་ལ་སྐུལ་འདེད་བྱེད་རྒྱུ་དེ་རེད། ད་དུང་ཁོང་ནས་ཉི་ཧོང་སྲིད་གཞུང་གིས་ལོ་ལྔའི་གོང་ལ་རྒྱལ་ཁབ་བདེ་འཇགས་ཀྱི་ཐབས་ཇུས་གསལ་བསྒྲགས་བྱས་ཡོད་པས། གསལ་བསྒྲགས་དེའི་ནང་བྱང་ཀོ་རི་ཡའི་འཇིགས་སྐུལ་དང་ཉེན་ཁའི་སྐོར་གསལ་སྟོན་བྱས་ཡོད་པས། དེར་བརྟེན་ཉི་ཧོང་གིས་ངེས་པར་དུ་དམག་དོན་གྱི་ཐོག་ནས་འཇིགས་སྐུལ་དང་ཉེན་ཁ་དེ་དག་ལ་གདོང་ལེན་བྱེད་དགོས། ཡིན་ནའི་སྔོན་ལ་བསམ་བློ་གཏོང་ཡས་དེ་དམག་དོན་གྱི་བྱེད་ཐབས་ལག་བསྟར་མ་བྱས་པའི་ཐོག་ནས་གནད་དོན་དེ་དག་ཚོད་འཛིན་བྱེད་ཐབས་དང་། ཕྱོགས་གཉིས་ཀྱི་ཐོག་ལ་རྒྱལ་ཁ་ཐོབ་རྒྱུར་བསམ་གཞིག་བྱེད་དགོས། དེ་བཞིན་ཁོང་ནས་ཐའེ་ཝན་ནི་ས་གཞི་རི་མོ་དེའི་ཐོག་རྒྱ་ནག་ཤེས་རྟོགས་གཏིང་ཟབ་ཡོད་པའི་རྒྱལ་ཁབ་ཅིག་རེད། རྒྱ་ནག་གི་གནས་ཚུལ་ཞིབ་ཕྲ་དང་རྒྱ་ནག་གིས་ག་རེ་བསམ་གྱི་ཡོད་མེད། རྒྱ་ནག་གི་ཐབས་ཇུས་ག་རེ་ཡིན་མིན་སོགས་རེད། ད་དུང་ཁོང་གིས་ཉི་ཧོང་གིས་ཐའེ་ཝན་ལ་བརྩི་སྲུང་གཏིང་ཟབ་བྱེད་ཀྱི་ཡོད་པའི་རེ་བར་ཐའེ་ཝན་གྱིས་ཀྱང་ཁོང་ཚོའི་ལྟ་ཚུལ་མཉམ་སྤྱོད་བྱེད་རྒྱུའི་རེ་བ་ཡོད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག་ཉི་ཧོང་གི་བདེ་འཇགས་ཐབས་ཇུས་ཞིབ་འཇུག་ཁང་གི་གནད་ཡོད་ཞིབ་འཇུག་པ་གྷེ་རན་ཏི་ནིའུ་ཧ་མ་ཡིས་གསུངས་དོན། ཨ་མི་རི་ཀའི་སྲིད་གཞུང་གིས་ཐའེ་ཝན་གྱི་གནད་དོན་ཐོག་གི་ལྟ་སྟངས་ལ་འགྱུར་བ་ཕྱིན་ཡོད་པ་དང་། དེ་ནི་འདས་པའི་ལོ་30འི་ནང་ཨ་མི་རི་ཀའི་གནད་ཡོད་ཀྱི་དཔོན་རིགས་ཀྱིས་ཐེངས་དང་པོ་ཐའེ་ཝན་ནི་རྙོག་དྲ་བཟོ་མཁན་གྱི་རྒྱལ་ཁབ་ཞིག་ཡིན་པའི་ངོས་འཛིན་གནང་གི་མེད་པ་དེ་རེད། དེ་འདྲའི་གནས་ཚུལ་དེ་སྔ་ས་ནས་འགྱུར་བ་ཕྱིན་པ་ཞིག་ཡིན་པ་དང་། དེས་ན་ཨ་མི་རི་ཀའི་སྲིད་གཞུང་གིས་ཐའེ་ཝན་གནད་དོན་ཐོག་གི་གཟིགས་ཚུལ་ལ་རྩ་བའི་འགྱུར་བ་ཕྱིན་པ་ཞིག་ཡིན། རྒན་ཡོལ་ལ་ཕེབས་པའི་མཚོ་དམག་གི་དམག་སྤྱི་ཁོང་ནས་གསུངས་དོན། མི་ཁ་ཤས་ཀྱིས་བཤད་དོན། སྲིད་འཛིན་ཌོ་ནལ་ཁྲམ་ནི་གཏན་འཁེལ་མེད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ནའི་ཁོང་ནས་གཏན་འཁེལ་མེད་པ་དེ་ཡག་པོ་མེད་པ་ཞིག་མ་རེད་ཞེས་ཁོང་ནས་འགྲེལ་བརྗོད་དང་། ད་དུང་ཁོང་ནས་ངའི་ངོས་འཛིན་ལ། So I would say this is fundamentally a very good thing to see. It's win. གཞི་རྩའི་ཐོག་ནས་བཤད་ན་གནད་དོན་ཡག་པོ་ཞིག་ཡིན་པ་དང་། དེ་ནི་གོ་སྐབས་ཤིག་རེད། དེར་བརྟེན་གལ་གནད་ཆེན་པོ་དེ་ནི་གོ་སྐབས་འདི་དམ་འཛིན་བྱེད་དགོས། གོ་སྐབས་བེད་སྤྱོད་བྱས་ནས་ཐའེ་ཝན་དང་ཨ་མི་རི་ཀ་ཉི་ཧོང་བཅས་ནས་བྱེ་བྲག་གི་འབྲེལ་བ་ཡར་རྒྱས་གཏོང་དགོས་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་འདུག། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་གི་ནང་རེས་གཟའ་ཉི་མའི་ཉིན་གྲོས་ཚོགས་ཀྱི་འཐུས་མིའི་ཁ་སྐོང་གི་འོས་བསྡུ་བྱས་ཡོད་པ་དེ་ནི། ཕྱོགས་འགལ་ཚོགས་པའི་རྒྱབ་སྐྱོར་བ་ཚོར་རང་གི་ཚོགས་པར་དེ་སྔོན་ཕམ་ཉེས་བྱུང་བ་དེ་ད་རེས་རྒྱལ་ཁ་ལ་བསྒྱུར་རྒྱུའི་གོ་སྐབས་ཤིག་ཡིན་པ་མ་ཟད། ཕྱེད་རང་སྐྱོང་གི་གནས་བབ་ལྡན་པའི་ཧོང་ཀོང་ས་གནས་དེའི་མི་རྣམས་ལ་དམངས་གཙོ་དོན་གཉེར་གྱི་བསམ་བློ་ཤུགས་ཆེ་ལོས་ག་ཚོད་ཡོད་པའི་ཚོད་ལྟ་ལྟ་བུ་ཞིག་ཏུ་ཡང་གྱུར་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ད་རེས་འོས་བསྡུའི་སྐབས་པེ་ཅིང་ལ་འདོད་ཕྱོགས་འཛིན་མཁན་དང་ཆབ་སྲིད་ཐ་དད་ཚོགས་པའི་དབར་དམངས་གཙོ་ཕྱེད་ཙམ་གྱི་གྲོས་ཚོགས་ནང་འཐུས་མི་བཞི་འོས་འདེམས་དང་། སྤྱི་ལོ་2016་ལོར་རྒྱ་ནག་གི་འདོད་པ་བཞིན་དམ་བཅའ་མ་ལེན་པར་རྙོག་དྲ་བྱུང་བའི་རྗེས། ཕྱིར་འབུད་བཏང་བའི་འཐུས་མི་དྲུག་གི་ཁོངས་དང་། ཞི་ཅིན་ཕིང་གི་ཁྲིམས་གཞི་ལས་འགལ་བ་ངོས་འཛིན་པའི་ཧོང་ཀོང་དམངས་གཙོ་རང་བཙན་ཚོགས་པའི་ལས་འགུལ་བ་གཉིས་ཡོད་པ་རེད། འོས་བསྡུ་འདིའི་སྐབས་དེ་ཙམ་རྒྱུས་མངའ་མེད་པའི་གྲོང་སྡེའི་ལས་འགུལ་བ་ཨོ་ནོ་ཧིང་དང་། པེ་ཅིང་གི་ཕྱོགས་གཏོགས་པ་ཇུ་ཀྲི་ཆང་གཉིས་བར་འོས་བསྡུར་འགྲན་བསྡུར་གཙོ་བོ་དང་། དམངས་གཙོའི་ལམ་དུ་འགྲོ་རྒྱུར་འབད་བརྩོན་བྱེད་མཁན་ལོ་21་ཡིན་པ་ཨེག་ནེས་ཞའོ་དང་། ཧོང་ཀོང་མི་མང་ནས་རང་གི་མ་འོངས་པའི་མདུན་ལམ་འཚོལ་དགོས་ཤེས་པའི་རྐྱེན་གྱིས། གཞུང་འབྲེལ་གྱི་ཐོག་ནས་འོས་འཚམ་མེད་པར་ཐག་བཅད་དེ། འོས་བསྡུ་ནང་ཞུགས་མ་བཅུག་པ་ཡིན་པ་རེད། ཆའོ་གིས་འོས་བསྡུ་སྤྱིར་བཏང་མིན་པར། པེ་ཅིང་གི་ཕྱོགས་གཏོགས་པ་དང་། དམངས་གཙོ་དོན་གཉེར་བའི་དབར་གྱི་འོས་བསྡུ་གལ་ཆེ་ཞིག་ཡིན་པས་མ་ཚད། ཧོང་ཀོང་བ་ཚོས་ཁྲིམས་དང་ལྡན་པའི་སྒྲིག་ཁྲིམས་སམ་ཡང་ན་དམར་ཤོག་ཚོགས་པའི་སྒྲིག་ཁྲིམས་འདེམས་དགོས་པའི་འོས་བསྡུ་ཞིག་རེད་ཅེས་དང་། ཡང་ཆའོ་གིས་ལོ་གཞོན་ཧོང་ཀོང་བ་ཚོས་དམངས་གཙོ་ཡར་རྒྱས་ལ་འདོད་པ་དང་། ཡིན་ནའི་གཟའ་ཉི་མ་ཉིན་རྒྱ་ནག་གི་དབང་ཆ་མེད་པའི་འཐུས་མི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལོ་དུས་མེད་པ་བཟོས་ཏེ། ཞི་ཅིན་ཕིང་ནས་དུས་ཚོད་ངེས་མེད་བར་དབང་ཆ་འཛིན་རྒྱུ་ཐག་བཅད་པས་ཀྱང་ལམ་ཐག་རིང་དུ་ཕྱིན་པ་བཤད་པ་རེད། ཆའོ་དམངས་གཙོ་ཚོགས་པའི་ཚོགས་མི་དང་། ཧོང་ཀོང་གི་འཐུས་མི་ལོ་གཞོན་ཤོས་ནེ་ཐན་ལའོ་འོས་འཚམ་མེད་པར་ཐག་བཅད་པའི་ལས་རོགས་ཀྱི་གདན་སྟེང་འཛིན་རྒྱུར་ཐག་བཅད་པ་ཡིན་ཅེས་དང་། ཆའོ་དང་ནེ་ཐན་གཉིས་སྤྱི་ལོ་2014་ལོའི་ལོ་གཞོན་ངོ་རྒོལ་བ་རྒྱ་ཆེ་བའི་ཁོངས་ནས་ཐོན་པའི་ལས་འགུལ་བ་གཉིས་དང་། པེ་ཅིན་གྱིས་ཧོང་ཀོང་གི་འགོ་འཛིན་གཙོ་བོ་འོས་འདེམས་བྱེད་རྒྱུའི་འཆར་གཞིར་ཉི་གདུགས་ལས་འགུལ་ཟེར་བའི་ཚོགས་པས་ངོ་རྒོལ་རྒྱ་ཆེ་བྱས་པ་རེད། ཕྱི་ལོ་1997་ལོར་དབྱིན་ཇིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲད་པའི་སྐབས། པེ་ཅིན་གྱིས་ཡུལ་གཅིག་ལ་ཁྲིམས་ལུགས་གཉིས་ཟེར་བའི་འོག་རང་སྐྱོང་དང་གཞི་འབངས་ཀྱི་ཐོབ་ཐང་གང་ཅི་སྟངས་འཛིན་བྱེད་རྒྱུ་ཁས་ལེན་ཡོད་ཀྱང་། དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་སྣང་མེད་དུ་གཏོང་བ་ཡིན་ཞིང་། ལས་འགུལ་བའི་མི་ཚོགས་ཤིག་གིས་གཟའ་ཉི་མ་ཉིན་གྲོང་ཁྱེར་གྱི་ཕྱི་ཕྱོགས་སུ་འགོ་ཁྲིད་ཁེ་རི་ལམ་གྱི་འོས་ཤོག་འཕེན་ས་དང་། དེའི་ཕྱི་ཕྱོགས་སུ་དམངས་གཙོའི་ལས་འགུལ་བ་ཇོ་ཤུ་ཝོན་གྱིས་འོས་བསྡུའི་ལས་འགུལ་སྤེལ་བའི་སྐབས། པེ་ཅིན་ལ་ཕྱོགས་པའི་མི་ཚོགས་གཅིག་གིས་སྐྱོན་བརྗོད་བྱས་པ་ཙམ་ལས། རྩ་བའི་འོས་བསྡུར་རྙོག་དྲ་མ་བྱུང་ན་ཡང་། དོ་སྣང་བྱེད་མཁན་དེ་ཙམ་མེད་པའི་ཁར། མི་མང་གི་བསམ་ཚུལ་བསྡུ་ལེན་དང་། གྲོང་ཁྱེར་གྱི་བརྙན་འཕྲིན་ཁང་ཆེ་ཤོས་ཀྱང་བགྲོ་གླེང་ཁྱབ་བསྒྲགས་བྱེད་རིན་མེད་པ་རེད། འོས་འཚམ་མེད་པར་ཐག་བཅད་པའི་ཁྲིམས་བཟོ་བ་ཨེཌ་ཝར་ཡིའུ་གིས་གློ་བུར་དུ་གཞུང་འབྲེལ་ཐོག་ནས་འོས་མིའི་ཆོག་མཆན་ཐོབ་པའི་རྗེས་འོས་བསྡུར་ཞུགས་པ་མ་ཟད། ཁྲིམས་ཐོག་ནས་ཐག་གཅོད་བྱུང་བའི་སྐབས་འཐུས་མིའི་གདན་སྟེགས་གཉིས་རྗེས་སུ་འགྱངས་རྒྱུ་ཡིན་པ་དང་། ཧོང་ཀོང་བ་ས་ཡ་2་དང་འབུམ་1་ནས་གྲོས་ཚོགས་ཀྱི་འཐུས་མི་གསུམ་འོས་ཤོག་འཕེན་ཆོག་པ་དང་། འོས་ཤོག་འགོ་བཙུགས་པའི་སྐབས་འོས་ཤོག་འཕེན་མཁན་བརྒྱ་ཆ་15་ཙམ་དང་། གདན་སྟེགས་བཞི་པོའི་འོས་སུ་བཟོ་བཀོད་པ་དང་། ས་ཐིག་ལེན་མཁན་ཞིག་ལ་བརྒྱ་ཆ་25་བྱུང་ཡོད་པ་རེད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཟའ་འཁོར་སྔོན་མ་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་དང་ཐུག་འཕྲད་གྲོས་མོལ་བྱེད་མཁན་ལྷོ་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཁག་གིས་བྱང་ཀོ་རི་ཡའི་སྲིད་འཛིན་དང་གྲོས་མོལ་ཇི་བྱུང་ཁག་གསལ་བཤད་བྱ་རྒྱུའི་སླད་དུ་གཟའ་འཁོར་སྔོན་མ་ཨ་མི་རི་ཀར་ཕེབས་ཡོད་ཅིང་། དེ་ནས་གཟའ་འཁོར་རྗེས་མའི་གཟའ་ཟླ་བའི་ཉིན་རྒྱ་ནག་གི་སྲིད་འཛིན་དང་ཐུག་འཕྲད་བྱ་རྒྱུ་དང་། དེ་རྗེས་གཟའ་མིག་དམར་ཉིན་ ཉི་ཧོང་གི་སྲིད་བློན་དང་ཐུག་འཕྲད་གནང་སྟེ། བྱང་ཀོ་རི་ཡ་དང་གྲོས་མོལ་ཇི་བྱུང་ཁག་གསལ་བཤད་གནང་རྒྱུ་ཡིན་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཚེ་བརྟན་ཆོས་སྒྲོན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་སྲིད་གཞུང་གིས་ཀོ་རི་ཡའི་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་ཏུ་བསྒྱུར་རྒྱུའི་དམིགས་ཡུལ་ཐོག་བྱང་ཀོ་རི་ཡ་དང་མཐུན་འགྲིག་བྱ་ཐབས་བྱས་པའི་གྲུབ་འབྲས་ཁག་ལ་བརྟེན་ནས། རྒྱལ་སྤྱིའི་རྩེད་འགྲན་རྗེས་སུ་གཟའ་འཁོར་སྔོན་མ་ལྷོ་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཁག་ཅིག་བྱང་ཀོ་རི་ཡ་ནང་དངོས་སུ་ཕེབས་ནས་བྱང་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་བར་གྲོས་མོལ་ཡོང་ཐབས་གནང་ཡོད་འདུག་པ་དང་། དེ་བཞིན་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ལས་འཆར་ཁག་མཚམས་འཇོག་བྱ་འདོད་ཡོད་པའི་སྐོར་གྲོས་མོལ་བྱུང་བའི་རྗེས་སུ་ལྷོ་ཀོ་རི་ཡའི་དཔོན་རིགས་ཁག་གིས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨན་དང་གྲོས་མོལ་ཇི་བྱུང་ཁག་ཨ་མི་རི་ཀའི་སྲིད་གཞུང་ལ་བརྡ་ལན་ཕུལ་ཡོད་པ་ལྟར། ད་ཆ་གཟའ་འཁོར་འདིའི་ནང་རྒྱ་ནག་དང་ཉི་ཧོང་གཉིས་ལ་ཡང་དེ་དང་འདྲ་བའི་གསལ་བཤད་ཞུ་རྩིས་ཡོད་པའི་སྐོར་ལ་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ཕོ་བྲང་ནས་གསལ་སྟོན་བྱས་ཡོད་པ་རེད། དེ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སྐུ་ཞབས་ཀིམ་ཡིས་བརྗོད་པར་བྱས་ན། ཉེ་ཆར་བྱང་ཀོ་རི་ཡའི་སྲིད་གཞུང་དང་གྲོས་མོལ་ཇི་བྱུང་ཁག་ཉི་ཧོང་དང་རྒྱ་ནག་གཉིས་ལ་གསལ་བཤད་ཞུ་རྒྱུ་ལས། གཟའ་འཁོར་སྔོན་མ་བྱང་ཀོ་རི་ཡར་ཆེད་ཕེབས་གནང་མཁན་གྲས་ནས་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཅུང་ཨེ་ཡོན་མཆོག་གིས་ད་ལན་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་གྲོས་མོལ་ཞུ་གི་ཡོད་པ་ནང་ལྟར། བྱང་ཀོ་རི་ཡའི་ནང་ཆེད་ཕེབས་གནང་མཁན་ལྷོ་ཀོ་རི་ཡའི་དབུས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་སུ་ཧོན་དང་རྒྱལ་ཡོངས་བདེ་འཇགས་ལྷན་ཁང་གི་འགན་འཛིན་གཞོན་པ་གཉིས་ནས་ད་ལན་རེས་གཟའ་མིག་དམར་ཉིན་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་དང་མཇལ་འཕྲད་ཞུས་ཏེ། ལྷོ་བྱང་ཀོ་རི་ཡ་གཉིས་བར་གྲོས་མོལ་ཇི་བྱུང་ཁག་རྒྱ་ནག་དང་ཉི་ཧོང་གི་དབུ་ཁྲིད་སོ་སོར་གསལ་བཤད་ཞུ་གི་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག་གོང་ཞུས་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཅུང་དང་དབུས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་སུའུ་རྣམ་གཉིས་ནས་རྒྱ་ནག་དང་ཉི་ཧོང་གཉིས་ནང་སང་ཉིན་རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡ་ནས་ཕེབས་ཐོན་གནང་གི་ཡོད་པ་རེད། སྐུ་ཞབས་ཅུང་ཡིས་རྒྱ་ནག་གི་འཚམས་གཟིགས་དེ་གྲུབ་པའི་རྗེས་སུ་ར་ཤི་ཡ་ནང་ཕེབས་རྒྱུའི་འཆར་གཞི་ཡོད་འདུག་ཀྱང་། ད་ལྟའི་ཆར་ཁོང་གིས་ར་ཤི་ཡ་ནང་ཕེབས་དགོས་དོན་ཇི་ཡིན་སྐོར་ལ་གསལ་བཤད་གང་ཡང་བྱས་མེད་པ་རེད། གོང་ཞུས་ལྷོ་ཀོ་རི་ཡའི་དཔོན་རིགས་རྣམ་གཉིས་ནས་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་དང་མཇལ་འཕྲད་གྲོས་མོལ་བྱུང་བའི་རྗེས་སུ་ཨ་མི་རི་ཀར་ཕེབས་ནས་ཨ་མི་རི་ཀའི་སྲིད་གཞུང་གི་དཔོན་རིགས་ཁག་དང་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨན་གྱིས་བྱང་གི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་འཆར་ཁག་གི་ཐོག་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་ཞུ་འདོད་ཡོད་པའི་སྐོར་གསལ་སྟོན་ཞུས་པའི་རྗེས་སུ། དེ་རིང་གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡར་ཕྱིར་ལོག་གནང་གི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་གཞུང་གིས་ཀོ་རི་ཡའི་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་ཏུ་བསྒྱུར་རྒྱུའི་དམིགས་ཡུལ་ཐོག་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་སྤེལ་བའི་གྲུབ་འབྲས་ཁག་ཨ་མི་རི་ཀའི་སྲིད་འཛིན་ལ་གསལ་བཤད་ཞུས་པའི་རྗེས་སུ། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཞལ་བཞེས་གནང་བ་དང་ཆབས་ཅིག་རིང་མིན་ཕྱི་ཟླ་5པའི་ནང་མཇལ་འཕྲད་གྲོས་མོལ་གནང་གི་ཡིན་ཞེས་གསུངས་པ་ཙམ་ལས། ད་ལྟའི་ཆར་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་ཀྱི་གྲོས་མོལ་དེ་གང་དུ་སྤེལ་རྩིས་ཡོད་མེད་དང་ཚེས་གྲངས་སོགས་གཏན་འབེབས་བྱས་མེད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ཕོ་བྲང་ནས་གསར་འགོད་པ་ཚོར་གཏམ་བཤད་བྱས་པའི་སྐབས་སུ། གྲོས་མོལ་དེ་དག་ཕལ་ཆེར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་ས་ཁུལ་པེ་ནམ་ཇོང་ཟེར་བ་དེར་སྤེལ་རྒྱུའི་འཆར་གཞི་མེད་དམ་སྙམ་པའི་སྣང་ཚུལ་ཞིག་ཡོང་གི་ཡོད་པ་རེད། དེ་གང་ལགས་ཤེ་ན། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་ས་ཁུལ་དེར་ཨ་མི་རི་ཀ་དང་ལྷོ་བྱང་ཀོ་རི་ཡ་གསུམ་གྱི་བར་གྲོས་མོལ་འགོ་འཛུགས་མ་བྱས་པའི་གོང་དེར་ཕྱི་ཟླ་4པའི་ནང་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་དང་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་རྣམ་གཉིས་བར་མཇལ་འཕྲད་གྲོས་མོལ་ཞིག་གནང་གི་ཡོད་པ་རེད། ད་ལྟའི་འཆར་གཞི་ལྟར་བྱས་པ་ཡིན་ན། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་བར་མཇལ་འཕྲད་རྩ་བ་ནས་མ་བྱུང་བར། མི་ལོ་10ཙམ་ཞིག་སོང་བའི་རྗེས་སུ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ལོ་རྒྱུས་ནང་དོན་སྙིང་ལྡན་པའི་མཇལ་འཕྲད་དང་པོ་དེར་འགྱུར་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། ཡང་དེང་སྐབས་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པར་བྱས་ན། ལྷོ་བྱང་ཀོ་རི་ཡ་གཉིས་དང་ཨ་མི་རི་ཀའི་དབར་གྱི་གྲོས་མོལ་དེ་སུའུ་ཙེར་ལན་དང་སུའེ་ཏེན། ཡང་ན་ལྷོ་ཀོ་རི་ཡའི་སྤྲོ་སྐྱིད་ས་གནས་ཇེ་ཇུ་ཟེར་བ་དེའི་ནང་བྱ་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། དེང་སྐབས་འཆར་གཞི་བྱེད་ཀྱི་ཡོད་པ་ནང་ལྟར་གྲོས་མོལ་སྤེལ་རྒྱུའི་དུས་ཚོད་ཞིག་བྱུང་བའི་སྐབས། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་ཐད་ཀར་གྲོས་མོལ་སྤེལ་རྒྱུ་ཡིན་པའི་སྐོར་དང་། གྲོས་མོལ་དེ་དག་ནང་ཡོད་རྒྱལ་ཁབ་གཉིས་ཀས་ལྷོ་ཀོ་རི་ཡར་གྲོས་བསྡུར་བྱ་སྲིད་པ་ཞིག་ཡིན་ན་ཡང་། རྩ་བའི་གྲོས་མོལ་ཁག་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་ཐད་ཀར་བྱ་རྩིས་ཡོད་ལུགས་སྐོར་ལྷོ་ཀོ་རི་ཡས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ད་ལན་རེས་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་མངའ་སྡེ་པེན་སིལ་ཝེ་ནི་ཡའི་ནུབ་ཕྱོགས་ས་ཁུལ་ཞིག་ཏུ་འོས་བསྡུའི་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་བའི་ཞོར་དུ། བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་སྤེལ་རྩིས་ཡོད་པ་དེ་ཐོག་བཀའ་མོལ་གནང་བའི་སྐབས་སུ། བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་རྒྱུའི་ལས་འཆར་དེར་ གཅིག་བྱས་ན་གྲུབ་འབྲས་གང་ཡང་མེད་པར་ལམ་འབྲས་མཇུག་སྒྲིལ་ཡོང་སྲིད་པ་ཞིག་དང་། ཡང་ན་གྲོས་མོལ་དེ་ཐོག་ནས་རྒྱལ་ཁབ་གཉིས་བར་རྡུལ་ཕྲན་གོ་མཚོན་དང་འབྲེལ་བའི་རྙོག་གླེང་ཡོངས་རྫོགས་སངས་ནས། ད་བར་འཛམ་གླིང་ནང་བྱུང་མྱོང་མེད་པའི་གྲོས་མཐུན་བཟང་ཤོས་ཤིག་ཏུ་འགྱུར་སྲིད་པ་ཡིན་ཞེས་གསུངས་པ་དང་སྦྲགས། ད་ལན་བྱང་ཀོ་རི་ཡའི་ངོས་ནས་ཞི་འགྲིག་བྱ་འདོད་ཡོད་པའི་རྣམ་འགྱུར་ཞིག་བཏོན་ཡོད་པ་འདི་ནི་དུས་དང་མཚུངས་པའི་བྱ་སྤྱོད་ཞིག་ཡིན་ཞེས་གསུངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། ད་ད་ལྟ་པད་མ་བདེ་ཆེན་ལགས་དང་བདེ་ཆེན་རྒྱ་མཚོ་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་གཞུང་འབྲེལ་དཔོན་རིགས་ཁག་གིས་ཁ་སང་གཟའ་ཉི་མའི་ཉིན་གཏམ་བཤད་བྱས་པའི་ནང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་ཆེས་མཐོའི་ཚོགས་འཛོམས་དེའི་སྔོན་ལ། ཨ་མི་རི་ཀའི་ཕྱོགས་ནས་དམར་ཤོག་རྒྱལ་ཁབ་དེའི་གཞུང་ལ་གུ་བཤངས་གང་ཡང་བྱ་རྒྱུ་མིན་ཞེས་བརྗོད་འདུག་དེའི་ཐོག་ཨ་རིའི་དབུས་གསང་བའི་ལས་ཁུངས་CIAཡི་འགན་འཛིན་མའིག་ཕོམ་ཕེ་ཡིས་ཁ་སང་གཟའ་ཉི་མའི་ཉིན་ཧྥག་སི་གསར་འགྱུར་ལས་ཁང་ཐོག་བརྗོད་ཡ་ལ། ང་ཚོས་ཞི་འགྲིག་གི་ལས་དོན་དེ་དག་བྱེད་པའི་སྐབས་སུ་གུ་བཤངས་གང་ཡང་བྱེད་རྒྱུ་མེད་པ་དེ་མ་ནོར་བ་བྱེད་དགོས་ཅེས་གསུངས་ཡོད་པ་རེད། རྒྱ་ནག་དབུས་དམར་ཤོག་ཚོགས་པས་དུས་ཐུང་གཟའ་འཁོར་གཉིས་ཀྱི་ནང་རྩ་ཁྲིམས་ལ་བཟོ་བཅོས་བྱས་ནས་སྲིད་འཛིན་གྱི་ལས་དུས་ཚད་བཀག་ཡོད་པ་དེ་སྔའི་གཏན་འཁེལ་དེ་མེད་པ་བཟོས་ནས་ཞི་ཅིན་ཕིང་གི་སྲིད་འཛིན་གྱི་ལས་དུས་མི་ཚེ་གཅིག་རིང་འཁུར་ཆོག་པ་བཟོས་ཏེ་ཞི་ཅིན་ཕིང་གི་དབང་ཤུགས་ལ་ཤུགས་སྣོན་བརྒྱབ་ཡོད་པ་རེད། རེས་གཟའ་ཉི་མའི་ཉིན་དབུས་དམར་ཤོག་ཚོགས་པའི་སྲིད་འཛིན་ལས་དུས་གཉིས་ལས་བྱས་མ་ཆོག་པའི་གཏན་འཁེལ་དེ་འགྱུར་བ་བཏང་བ་ཚུད་པའི་དེ་མིན་གྱི་དོན་ཚན་20་ཙམ་ལ་ཡང་བསྒྱུར་བཅོས་བྱས་ཡོད་པ་རེད། དེ་བཞིན་དབང་ཆ་མེད་པའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་ནས་གོང་གསལ་གྱི་བསྒྱུར་བཅོས་དེ་དག་ཐད་འོས་ཤོག་འཕེན་པའི་སྐབས་འོས་ཤོག་ལྔ་མ་གཏོགས་ཚང་མས་འོས་ཤོག་འཕེན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་ཡིས་སི་རི་ཡ་ཡི་ཤར་ཕྱོགས་གའུ་ཏར་ས་གནས་ནང་གནས་འཁོད་གྱེན་ལོག་པའི་ཐོག་ལ་བཙན་རྒོལ་བྱས་པའི་ནང་སོལ་རླངས་ཀྱི་དུག་རྫས་བེད་སྤྱོད་བྱས་ཡོད་ན། དེ་ནི་ཧ་ཅང་ལྐུགས་རྟགས་ཀྱི་ངན་སྤྱོད་ཞིག་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་སྐུ་ཞབས་མེ་ཏིས་ཡིས་ཁ་སང་གཟའ་ཉི་མའི་ཉིན་ཨོ་མན་ནང་ཕྱོགས་བསྐྱོད་གནང་བའི་སྐབས་སུ་གསར་འགོད་པར་གཏམ་བཤད་བྱས་དོན་ལ། ཁོང་ནས་དཔང་རྟགས་ར་སྤྲོད་འདི་ཡིན་ཟེར་སྟོན་ཡ་མེད་ན་ཡང་། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཡི་དམག་དཔུང་གིས་རྒྱལ་ས་ཌེ་མཱ་སི་ཀ་སི་ཡི་ཕྱི་ལོགས་སུ་གཟའ་འཁོར་གསུམ་གྱི་རིང་གྱེན་ལོག་པར་འཐབ་རྒོལ་བྱས་པའི་སྐབས་སུ། གོ་མཚོན་ནང་ལ་སོལ་རླངས་ཁོ་ལོ་རིན་གྱི་དུག་རྫས་བེད་སྤྱོད་བྱས་ཡོད་པའི་གནས་ཚུལ་སྤྲོད་འབྱོར་བྱུང་ཞེས་བརྗོད་འདུག། རེས་གཟའ་ཉི་མའི་ཉིན་དབྱི་རན་གྱི་གཞུང་འབྲེལ་བརྙན་འཕྲིན་ཁང་གིས་ཐར་ཀི་ཡི་སྒེར་གྱི་གནམ་གྲུ་མི་11་ཡོད་པ་ཞིག་དབྱི་རན་གྱི་ལྷོ་ཕྱོགས་ལ་བརྡབ་སྐྱོན་བྱུང་བའི་གསལ་སྟོན་བྱས་ཡོད་པ་རེད། དབྱི་རན་གྱི་མཁའ་དབྱིངས་ལས་དོན་གྱི་མགྲིན་ཚབ་པ་ར་ཛ་ཇ་བ་ཛ་དི་ཡིས་གཞུང་གི་གཟུགས་མཐོང་བརྙན་འཕྲིན་ཁང་ལ་བརྗོད་དོན། ངས་ངེས་གཏན་བྱས་ནས་བཤད་ཆོག་པ་ཞིག་ལ། ཐར་ཀི་ཡི་སྒེར་གྱི་གནམ་གྲུ་དེ་ང་ཚོའི་མཁའ་དབྱིངས་བརྒྱུད་ནས་བརྡབ་སྐྱོན་བྱུང་ནས། ཤ་ཧར་ཨི་ཁོ་ཏུ་ཡི་ས་གནས་དང་ཉེ་བའི་སར་ལྷུང་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། གནམ་གྲུ་དེ་ཡུ་ནའི་ཊེཌ་ཨ་རབ་ཨེ་མི་རེ་ཏི་ཡི་ཤར་པ་ཇ་ཧར་ནས་འཕུར་ཡོང་ནས། དེ་ནས་རི་ལ་བརྡབ་སྐྱོན་བྱུང་ནས་གཏོར་བརླག་ཕྱིན་པ་ཞིག་ཡིན་པ་རེད། དབྱིན་ཡུལ་གྱི་འཕྲོད་བསྟེན་ལས་ཁུངས་ཀྱི་མི་སྣས་ཁ་སང་གཟའ་ཉི་མའི་ཉིན་གཏམ་བཤད་བྱས་ཡ་ལ། ཉེ་ཆར་དབྱིན་ཡུལ་ནང་ལ་དེ་སྔའི་ར་ཤི་ཡའི་སོ་པ་ཞིག་དམར་ཟས་གཏོང་ཐབས་བྱས་པའི་དོགས་གཞི་ཕོག་པའི་དོན་རྐྱེན་དེའི་ནང་ལ། མི་དེ་དང་དེའི་བུ་མོའི་ཐོག་བཙའ་དུག་བཏང་བའི་བཟོ་ལྟ་ཡོད་པའི་འགྲེལ་བརྗོད་བྱས་པ་དང་སྦྲགས། སྤྱི་ཟླ་3་པ་འདིའི་ཚེས་4་དང་5་བཅས་སུ་དབྱིན་ཡུལ་གྱི་ལྷོ་ནུབ་ས་གནས་སོལ་སི་བེ་རི་ནང་ཡོད་པའི་མིལ་ཞེས་པའི་ཆང་ཁང་དེ་དང་། དེ་བཞིན་ཛི་ཛི་ཞེས་པའི་ཟ་ཁང་བཅས་ལ་སྐྱོད་མཁན་སུ་འདྲ་ཡིན་རུང་ལྟེམ་ཆ་བྱས་ཏེ་སོ་སོའི་གོས་ལོག་ཁག་འཁྲུ་དགོས་པའི་ནམ། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17་པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་25་ཕྱི་མ་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་12། རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གཞིས་བྱེས་གཉིས་སུ་གྱེས་པའི་བོད་མི་རྣམས་ཀྱི་སེམས་ཤུགས་ནི་ཧ་ལས་དགོས་པ་ཞིག་རེད་ཅེས་བཀའ་གནང་ཡོད་པ། ཐའེ་ཝན་གྱི་རྒྱལ་ས་ཐའེ། This program has come to you from the Voice of America, Washington.